ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་གྲོས་ཚོགས་དང་འབྲེལ་བའི་ད་གྲོས་ཚོགས་ཚར་ཚར་ཟེར་འདི་སྒང་ལ་བསམ་ཚུལ་ཞུ་ཡ་ཡིན། ད་དང་པོ་དེ་ལ་ང་རང་ཚོ་མི་མང་ཚང་མས་ཀྱི་ད་རེས་གྲོས་ཚོགས་འདི་ལ་ང་རང་ཚོ་མཁྱེན་དགོས་ཡ་དེ་ལ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཕྱོགས་གཉིས་ཡོད་རེད་ལབ་ཡ་བཀའ་མོལ་ཞིག་འགྲོ་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་གྲོས་ཚོགས་ནང་ལོགས་ལ་ཕྱོགས་གཉིས་ཡོད་རེད། ད་ཕྱོགས་གཅིག་གིས་དགག་པ་ཞུ་རྒྱག་གི་ཡོད་རེད། ད་ནི་སྲིད་སྐྱོང་ལ་དགའ་གི་ཡོད་མ་རེད་ལབ་བཀའ་མོལ་མང་པོ་ཞིག་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་ད་ནི་སྤྱི་ཟླ་3་པའི་གི་ཨ་ནི་འཛིན་སྐྱོང་གི་སྔོན་རྩིས་ནང་ལོགས་ལ་ད་ས་ཡ་3000་ལྷག་གི་སྔོན་རྩིས་ཅིག་འདུག་གཏན་འབེབས་བྱས་ཡོད་རེད། འདི་ཆ་ཚང་ལོག་ཨ་ནི་ཅིག་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཆ་ཚང་བ་ཅིག་ལ་འོ་ནས་འཛིན་སྐྱོང་གི་ག་རེ་ཁ་ལོ་རེ་སྔོན་རྩིས་འཁྱེར་ཡོད་པ་འདི་ལ་ཆ་ཚང་ལ་རྒྱབ་སྐྱོར་ཡོད་པའི་ཐོག་ནས་འགྲོ་ཐུབ་པ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ལ་གྲོས་ཚོགས་ནང་ལོགས་ནས་དངོས་གནས་འཛིན་སྐྱོང་གི་ཕྱག་ལས་ཅིག་གནང་གི་ཡོད་པ་ཡིན་ན། འདི་སྒང་ལ་ད་གང་ཅི་སྔོན་རྩིས་སྒང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ལ་སྤྱི་འཐུས་གྲོས་ཚོགས་ནས་དངོས་གནས་ཅིག་སེམས་པ་རྣམ་དག་གི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་འདི་ད་ནས་སོ་སོ་གི་ཡིན་པ་ཡིན་ན་གསལ་བོ་གསལ་རྐྱང་ང་རང་ཚོ་མི་མང་ཚང་མས་ཀྱི་ད་འདི་མཁྱེན་དགོས་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟའི་གི་ལོ་གཅིག་གི་2023་24་ལོའི་གི་སྔོན་རྩིས་ནང་ལོགས་ལ་བཀའ་ཤག་གི་ཨ་ནི་དམིགས་ཡུལ་གཞིར་བཟུང་གི་འགྲོ་སོང་ག་རེ་བཏང་ཡ་ཡིན་པ་ཆ་ཚང་ལ་ད་གང་ཅི་བཀའ་འཁྲོལ་གནང་བའི་ཐོག་གྲོས་ཚོགས་ཀྱི་བཀའ་འཁྲོལ་གནང་བཞག་ཡོད་རེད། འདི་ཡིན་དུས་ད་འདི་འདྲའི་གི་བཀའ་འཁྲོལ་གནང་བཞག་པ་འདི་སྤྱི་ཟླ་9་པའི་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ཨ་ནི་ལས་བསྡོམས་ཀྱི་གྲོས་ཚོགས་ཤིག་ཆགས་ཀྱི་ཡོད་དུས་འདིའི་སྐབས་ལ་ཨ་ནི་བཀའ་འཁྲོལ་གནང་བཞག་པ་འདི་ལ་ཨ་ནི་ཁ་ལོག་རེད། སྤྱི་འཐུས་ལྷན་ཚོགས་ཀྱི་ད་འཛིན་སྐྱོང་ལ་ཕྱག་ལས་གནང་སྟངས་དང་འབྲེལ་བའི་ཐོག་ལ་ཨ་ནི་དྲི་བ་བཏང་གི་ཡོད་རེད་བ། འདི་ང་རང་ཚོ་ད་མི་མང་ཚོ་གི་རྨང་གཞི་ལ་འདི་ཉར་དགོས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དང་པོ་དེ་ལ་སྤྱི་ཟླ་3་པ་ལ་འཛིན་སྐྱོང་གི་འཆར་གཞི་ཡོད་པའི་སྔོན་རྩིས་འདི་འགྲོ་སོང་བཏང་ཡ་ལ་བཀག་སྡོམ་བྱེད་ཀྱི་འདུག་དང་མི་འདུག་འདི་ལྟ་དགོས་གལ་ཆེན་པོ་བྱས། དེ་འདྲས་ཀྱི་ད་འཛིན་སྐྱོང་གི་སྔོན་རྩིས་ག་རེ་ཡོད་པ་འདི་ལ་སྤྱི་འཐུས་ཀྱིས་བཀག་གི་ཡོད་པ་ཡིན་ན་ཨ་ནི་བཀག་དགོས་རྒྱུ་མཚན་ག་རེ་རེད། ག་ལ་ལྟ་ནས་བཀག་གི་འདུག་འདི་འདྲས་སེ་ཀྱག་ཀྱག་བྱེད་རེད། ད་འདི་མང་པོ་བཤད་ཡ་ཡོད་རེད་བ། ཕྱོགས་གཉིས་རེད་ལ་ནི་དེ་འདྲས་བྱེད་ཀྱི་འདུག་དང་མི་འདུག་འདི་ལ་ཅིག་དོ་སྣང་ཅིག་སྤྲད་པ་ཡིན་པ་ཡིན་ན་ཨ་ནི་ཆ་ཚང་ཅིག་འགྲོ་སོང་བཏང་ཡ་གི་ཆོག་མཆན་སྤྲད་པ་ཡིན་ན་ད་སྤྱི་ཟླ་9་པའི་ནང་ལོགས་ལ་ཨ་ནི་འགྲོ་སོང་འདི་ཏག་ཏག་བཏང་གི་འདུག་དང་མི་འདུག་འདི་ཞིབ་འཇུག་བྱས་ཏེ་ད་སྤྱི་འཐུས་ཀྱི་འགན་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་གང་ལ་སྤྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་ཡང་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་སྒང་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་དགག་པ་རྒྱག་དུས་ཡང་མང་པོ་ཅིག་དགའ་གི་མི་འདུག་བ། ང་རང་ཚོ་མི་མང་ནང་ལོགས་ལ་དམིགས་བསལ་གྱི་ད་ཆོས་བརྒྱུད་སྤྱི་འཐུས་འདི་ཚོ་གི་དངོས་གནས་ཕྱི་གསལ་ནང་གསལ་ཁ་གསལ་གཏིང་གསལ་ཁོ་རང་གི་དངོས་གནས་ལས་དོན་བྱེད་ཕྱོགས་སྒང་ལ་འདི་འདྲས་ཅིག་བཤད་ཡོང་དུས་ཙམ་པ་ལ་མང་པོ་ཅིག་མ་དགའ་བ་བྱས་ནས་ཨ་ནི་ཅིག་ག་ལ་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཚོ་ལ་དམིགས་སུ་བཀར་ནས་ཟུར་ཟ་འགྲོ་བ་ཅིག་དང་དངོས་གནས་བྱས་ན་ཆོས་བརྒྱུད་སྤྱི་འཐུས་ཀྱི་འདི་འདྲས་ཀྱི་དགག་པ་རྒྱག་ཅིག་ག་ལ་རེད། འཛིན་སྐྱོང་གི་ལས་ཀ་བྱེད་ཕྱོགས་འདི་ཚོ་ལ་དངོས་གནས་དྲི་བ་བཏང་ཡོང་དུས་སྒང་ལ་དངོས་གནས་འགན་འཁྱེར་གྱི་འདུག་བ་བསམ་ནས་དངོས་གནས་བྱས་ན་དགའ་བ་སྒོམ་དགོས་ཀྱི་ཡོད་རེད་བ། དེ་སྔ་འཛིན་སྐྱོང་གི་འགྲོ་སོང་དངུལ་ཟླ་གམ་ཅིག་ཨ་ནི་འགྲོ་སོང་བཏང་གི་ལབ་ས་དེ་ལ་ཨ་ནི་དངོས་སུ་ལག་བསྟར་བྱེད་པའི་སྐབས་ལ་འགྲོ་སོང་ཏག་ཏག་བཏང་གི་འདུག་དང་མི་འདུག་འདི་ད་ཆོས་བརྒྱུད་སྤྱི་འཐུས་ཀྱིས་ལྟ་གི་ཡོད་ར། རྡོག་རྡོག་དྲི་བ་བཏང་གི་ན་དོ་སྣང་བྱས་པ་མ་བྱས་ན་དྲི་བ་བཏང་ཡ་ཡོད་མ་རེད་ཨ། དེ་ཡིན་དུས་ག་ལ་ང་རང་ཚོ་མི་མང་ཚོ་གིས་སྤྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་དེ་འདྲས་ཀྱི་བཀའ་ཤག་ལ་དྲི་བ་མང་པོ་བཏང་དུས་ག་ལ་ཁ་ཤས་ཀྱིས་ཅིག་མ་དགའ་བའི་རྣམ་འགྱུར་སྟོན་གྱི་འདུག་དེ་ཚོ་རྩ་བ་ཉིད་ནས་ང་བྱེད་རྒྱུ་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་འགན་འཁྱེར་སྤྱི་འཐུས་རྣམ་པ་ཚོ་གིས་འགན་འཁྱེར་ནས་བཏང་གི་ཡོད་རེད་བ། དོ་སྣང་བྱེད་ཀྱི་ཡོད་རེད་བ། ག་ལབ་ན་དངུལ་རོགས་དངུལ་རྩ་ནས་དངུལ་རག་རྒྱུ་དེ་དངུལ་དེ་འགྲོ་ས་ལ་ཏག་ཏག་འགྲོ་གི་འདུག་དང་མི་འདུག་ར། ཨ་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དགོས་མཁོ་དང་འཚམ་པའི་གི་ལས་དོན་སྒྲུབ་ཐུབ་ཀྱི་འདུག་དང་མི་འདུག་དེ་འདྲས་ལ་བསམ་བློ་བཏང་ནས་ཅིག་དྲི་བ་བཏང་གི་ཡོད་རེད་བ། འདི་ཡིན་དུས་ག་ལ་འདི་ཚོ་དྲི་བ་བཏང་དུས་ཙམ་པ་ལ་ད་ཅིག་ག་ལབ་རེད། ཆོས་བརྒྱུད་སྤྱི་འཐུས་འདི་ཚོ་ལ་ད་ཅིག་མང་པོ་བཤད་བསྡད་མཁན་འདི་ང་རང་ཚོ་སྤྱི་ཚོགས་ནང་ཡོང་གི་འདུག་དེ་ཚོ་རེད། ཏིས་ང་རང་ཚོ་མི་མང་ཚོའི་ངོས་ནས་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་དེ་འདྲའི་དྲི་བ་ཅི་ཡང་མ་བཏང་བ་ཡིན་པ་ཡིན་ན། ཨ་ནི་དངུལ་ག་རེ་ཡོད་པ་དེ་ཨ་ནི་ག་རེ་བྱེད་བྱེད་འགྲོ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ག་ལ་འདི་ཚོ་ལ་ད་ལྟ་གི་ང་རང་ཚོ་ལྗིད་སྙོམས་སྟངས་འཛིན་ལ་འདི་ཆགས་ཀྱི་ཡོད་རེད་བ། འཛིན་སྐྱོང་གི་འགྲོ་སོང་བཏང་ཡ་དེ་ལ་ཨ་ནི་གྲོས་ཚོགས་ཀྱི་བཀའ་ཅིག་སྟངས་འཛིན་བྱེད་ཡ་དེ། ཨ་ནི་དངུལ་རྩིས་ཀྱི་འཆར་ཟིན་དེ་ཚང་མ་འཛིན་སྐྱོང་ནས་འཁྱེར་ཡོང་ཡ་དེ་ཚོ། དེ་ཚོ་གྲས་དེ་ང་རང་ཚོ་མི་མང་ཚོ་མཁྱེན་དགོས་རེད་བསམ་གྱི་འདུག་འོ་འདི་རེད། འདི་ཡིན་དུས་ཙམ་པ་ལ་ད་ནས་ཀྱི་སྤྱི་ཟླ་3་པ་ནང་ལོགས་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་འཛིན་སྐྱོང་གི་ལས་ཀ་ག་རེ་བྱེད་ཀྱི་ཡིན་ན་དེ་ལ་འགྲོ་སོང་བཏང་ཡ་ལ་གང་བྱས་ད་རྒྱབ་སྐྱོར་100%་ཐམ་པ་གནང་བ་འདི་ང་རང་ཚོ་མི་མང་ཚོ་མཁྱེན་དགོས་ཡ་གཅིག་འདི་ཆགས་ཀྱི་ཡོད་རེད། དེ་ཡིན་དུས་འདི་ཚོ་གྲས་ལ་ག་ལ་དགག་པ་དང་གང་ཡང་མེད་པའི་ཐོག་ནས་ད་གང་ཅི་ཆ་ཚང་སྤུས་དག་པོ་ཞེ་པོ་ཅིག་འགྲོ་ཐུབ་པ་བྱུང་ཡོད་རེད། འོ་འདི་ང་རང་ཚོ་མི་མང་ཚོ་མཁྱེན་དགོས་ཡ་གཅིག་བྱས། ད་གཉིས་པ་འདི་ལ་འདི་དང་མཉམ་དུ་ད་ཁྲིམས་སྒྲིག་སྒང་ལ་བསྐྱར་བཅོས་གྲོས་ཆོད་མང་པོ་ཅིག་འདུག་བསྣམས་ཕེབས་ཡོད་རེད། ད་ཕལ་ཆེ་བ་ཅིག་འགྲོ་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ང་རང་ཚོ་མི་མང་ཚོ་གི་ལ་ད་སེམས་ནང་ལ་ན་ཚ་ཡོད་མཁན་ཚོར་བ་ཡོད་མཁན་དེ་ཚོ་མང་པོ་ཅིག་ལ་ད་ག་རེ་གི་ད་ནི་གི་གྲོས་ཚོགས་འདི་བློ་ཕམ་བྱུང་ད་ཨ་ནི་ཡག་པོ་བྱུང་མ་སོང་། ད་ཚང་མ་གྲོས་ཚོགས་མི་མང་སེམས་སྡུག་ཡས་དེ་འདྲ་ཆགས་སོང་ལབ་ཡས་ཀྱི་གནད་དོན་ཡོང་ཡས་དེ་གཙོ་བོ་དེ་ད་བཅའ་ཁྲིམས་བསྐྱར་བཅོས་སྒང་ལ་ཆགས་ཀྱི་ཡོད་རེད་བ། ད་བཅའ་ཁྲིམས་བསྐྱར་བཅོས་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་19་དང་20། འོ་འདི་ཆགས་ཀྱི་ཡོད་རེད་ད། འདིའི་སྒང་ལ་ཨ་ནི་མི་མང་ནང་ལོགས་ལ་ད་བསམ་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད་ད། བསམ་ཚུལ་གསུང་མཁན་མང་པོ་ཞེ་པོ་ཡོད་རེད། ད་ང་རང་འགྲོ་ད་ད་རིང་ངེད་ཀྱི་བསམ་ཚུལ་ག་རེ་ཡོད་ཞུ་བ་ཡིན་ན། གྲོས་ཆོད་གྲོས་འཆར་ཡིག་ཆ་ཨང་དེ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་19་དང་20་དེ་རེད་བ། 19་དེ་བཀའ་ཤག་གིས་བསྣམས་ཕེབས་རྒྱུ་གི་ཡིག་ཆ་ཆགས་བསྡད་ཀྱི་ཡོད་རེད། འདི་གི་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། ཁྲིམས་ཞིབ་པ་བསྐོ་ཕྱོགས་ཀྱི་སྐོར་དེ་རེད་བ། ཆ་རྐྱེན་དེ། བཅའ་ཁྲིམས་དོན་ཚན་63་ར། ཁྲིམས་ཞིབ་པའི་གི་གནད་དོན་དེ་ཆ་རྐྱེན་དེ་ཆགས་ཀྱི་ཡོད་རེད་བ། ནང་གསེས་གསུམ་པ་དེ་ཡིན་པ་ཕལ་ཆེར། འདི་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་སྤྱི་འཐུས་རྒྱུན་ལས་ནས་བསྣམས་ཕེབས་དེ་ཁྲིམས་ཞིབ་པ་གི་དམ་འབུལ་བྱེད་སྟངས་དེ་སྐོར་ཆགས་ཀྱི་ཡོད་རེད། འདི་གཉིས་ད། གཅིག་གིས་ཁྲིམས་ཞིབ་པ་ཆེ་བ་བསྐོ་ཡས་ལ་ཆ་རྐྱེན་དེ་ཁྲིམས་ཞིབ་པ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་བསྐོ་ཡས་ཀྱི་ཆ་རྐྱེན་འདི་སྒང་ལ་བཅའ་ཁྲིམས་བསྐྱར་བཅོས་འཁྱེར་སླེབས་དགོས་རེད། ཨ་ནི་གཅིག་གིས་བཅའ་ཁྲིམས་ནང་དམ་འབུལ་བྱེད་སྐོར་དེ། འོ་འདི་འཁྱེར་གྱི་ཡོད་རེད། ད་འདི་གཉིས་ཀྱི་ཀུན་སློང་སྒང་ལ་བསམ་བློ་བཏང་བ་ཡིན་ན། དྲང་པོ་བཤད་ན་ཀུན་སློང་སྒང་ལ། ད་གྲོས་ཆོད་ཨང་19་དེ་མར་ཟགས་པ་རེད་ད། ཟགས་པ་རེད། གྲོས་ཆོད་ཨང་19་ཟགས་པའི་རྗེས་ལ། བཀའ་ཤག་གིས་བསྣམས་ཕེབས་རྒྱུ་གྲོས་ཆོད་དེ་ཟགས་ཚར་བའི་རྗེས་ལ་བཀའ་ཤག་གི་ནང་ལོགས་ལ་བཀའ་ཤག་གི་འདེམས་ཐོན་སྲིད་སྐྱོང་གི་གྲོས་ཚོགས་བཀའ་མོལ་ག་རེ་གནང་རེད། ཨ་ནི་གྲོས་ཆོད་ཨང་20་དེ་ཧ་ལམ་མ་སོང་ན་ད་ཁྲིམས་ཞིབ་ཁང་མེད་པ་བཟོ་ཡས་ཀྱི་གནས་སྟངས་ཅིག་རེད་ལབ་པའི་ཐོག་ནས་དེ་འདྲ་ཞིག་གཏམ་བཤད་བྱས་བྱས་ཨ་ནི་འོས་ཤོག་བླུགས་པའི་གནས་སྟངས་ཆགས་རེད་བ། དེ་འདྲ་ཞིག་གི་ཐོག་ནས་གྲོས་ཆོད་ཡིག་ཆ་ཨང་20་དེ་མར་ཟགས་པ་རེད་ད། དེ་འདུག་འདི་ལ་སྤྱི་འཐུས་ཚོགས་གཙོ་གིས་ནས་གསལ་བཤད་གནང་ཡོད་རེད་བ། དེ་འདྲས་མིན་པས། ཡིན་པ་ཡིན་ནའི་ད་དངོས་གནས་ཀྱི་རེད་བ། འདུག་སེ་ལྟ་ན་རེད་བ། ང་རང་གི་མཐོང་སྣང་ལ། སྤྱི་འཐུས་ཀྱི་བསྣམས་ཕེབས་ཀྱི་གྲོས་ཆོད་ཅིག་ཡོད་རེད་བ། འདི་གྲོས་ཆོད་འདི་ང་རང་ཚོ་ད་ལྟ་སྤྱི་ཚོགས་ནང་ལ་དམངས་གཙོ་ཀ་བ་གསུམ་འདི་ཀ་བ་གཅིག་སྦོ་ལུག་སོང་ལས། གནས་སྟངས་ཆགས་ཡས་འདི། མ་འོངས་པ་མ་ཡོང་བའི་ཆེད་དུ་ད་འདི་འཁྱེར་སླེབས་ཡོད་རེད་ད། བཅའ་ཁྲིམས་བསྐྱར་བཅོས། བཅའ་ཁྲིམས་བསྐྱར་བཅོས་ཨང་20་དེ། གྲོས་ཆོད་གྲོས་འཆར་ཨང་20་དེ་འདི་ཆགས་ཀྱི་ཡོད་རེད། ག་ལབ་ན་དམ་བཅའ་ཕུལ་ས་དེ་ཁྲིམས་ཞིབ་པ་ཆེ་བ་མེད་པ་ཡིན་ན། ཨ་ནི་ང་ཚོ་དམ་བཅའ་ཕུལ་ས་གཞན་པ་ཅིག་ཡིན་པ་ཡིན་ནའི་ད་འདི་འཁྱེར་སླེབས་རྒྱུ་འདི་ཁྲིམས་ཞིབ་པ་ཆེད་དུ་གཅིག་པོ་རེད་ཟེར་ན་མ་རེད། སྤྱི་འཐུས་ཀྱི་བསྣམས་ཕེབས་རྒྱུ་གྲོས་ཆོད་དེ་ག་རེ་རེད། ད་ལྟ་བཀའ་བློན་དམ་བཅའ་ཕུལ་ས་ཡོད་མ་རེད། རེད་བ། བཀའ་བློན་བཞི་བསྐོ་ཐུབ་ཡོད་མ་རེད་བ། དམ་བཅའ་ཕུལ་ས་ཡོད་མ་རེད་བ། གཉིས་པ་འདི་ལ་ཁྲིམས་ཞིབ་པ་གཞན་པ་འདི་ཚོ་དམ་བཅའ་ཕུལ་ས་ཡོད་མ་རེད། ད་ཁྲིམས་ཞིབ་པ་གཅིག་འདི་འགྲོ་ཚར་ན་དམ་བཅའ་ཕུལ་ས་ཡོད་མ་རེད། གཉིས་པ་འདི་རྗེས་ལ་རྩིས་ཞིབ་ཀྱི་འགན་འཛིན། རྩིས་ཞིབ་ལྷན་ཁང་། སྤྱི་ཁྱབ་རྩིས་ཞིབ་ལྷན་ཁང་གི་འགན་འཛིན། ད་ཚར་འགྲོ་ཡ་ལ་ཡོད་དང་དུས་ཡུན་རྫོགས་འགྲོ་ཡ་ལ་འདི་དགོས་ཡ་ལ་དམ་བཅའ་ཕུལ་ས་ཡོད་མ་རེད། འདི་གནས་སྟངས་མང་པོ་ཅིག་གི་དངོས་གནས་དམངས་གཙོ་ཀ་བ་གསུམ་གྱི་ག་ལབ་དགོས་རེད་ད། ལས་གཙོ་བོ་འགན་འཁྱེར་མཁན་མང་པོ་ཅིག་གི་དམ་བཅའ་ཕུལ་ས་གི་ལམ་ཁ་ཅིག་འགག་འགྲོ་གི་ཡོད་རེད་ད། ད་ལྟ་འདི་བསྐྱར་བཅོས་ཅིག་བྱེད་མ་ཐུབ་པ་ཡིན་ན། དམ་བཅའ་ཕུལ་ས་འདི་སྒང་ལ་དཀའ་ངལ་ཡོད་རེད་བ། ཁྲིམས་ཞིབ་པ་ཆེ་བ་ནི་ཡོད་མ་རེད་བ། བསྐོ་ཐུབ་ཀྱི་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་འདི་གི་འགག་འགྲོ་གི་ཡོད་དུས་ཙམ་པ་ལ་ད། སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་ཆེད་དུ། རེད་བ། རྩིས་ཞིབ་འགན་འཛིན་རེད། འོས་བསྡུ་འགན་འཛིན་རེད། ཨ་ནི་དེ་འདེམས་བསྐོ་ལྷན་ཚོགས་ཀྱི་འགན་འཛིན་རེད། ཨ་ནི་བཀའ་ཤག་རྣམ་པ་ཚོ་གི་དམ་བཅའ་ཕུལ་ས་འདི་ཚོ་ཚང་མ་དམ་བཅའ་ཕུལ་ས་ཅིག་དགོས་ཀྱི་ཡོད་རེད། ག་ལེ་ག་ལེ་འདི་ཚོ་ཚང་མ་མེད་པ་ཆགས་འགྲོ་ན། ཁྲིམས་ཞིབ་པ་བསྐོས་མ་ཐུབ་པ་ཡིན་པ་ཡིན་ན་དམ་བཅའ་ཕུལ་ས་མེད་ཅེས་སྒྲིག་འཛུགས་སྦོ་ལུག་འགྲོ་གི་ཡོད་རེད་ད། འདི་འདྲའི་ཅིག་ནི་སྲུང་སྐྱོབ་བྱེད་ཡ་ལ་ད་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་ཡ་ལ། ཆེད་དུ། འདི་བཅའ་ཁྲིམས་བསྐྱར་བཅོས་ཨང་20་དེ་འཁྱེར་སླེབས་ཡོད་རེད། ཡིན་པ་ཡིན་ན་ད་ལྟ་བཀའ་ཤག་གི་ངོས་ནས་དེ་སྔོན་ཅིག་འཁྱེར་ཚར་ད། བཀའ་ཤག་གསར་པ་སླེབས་ཚར་སྒང་རང་ལ། ད་ལྟ་ཁྲིམས་ཞིབ་པ་ཆེ་བ་འཕོ་འགྱུར་འགྲོ་བ་དང་བསྐྱར་བཅོས་ཅིག་འཁྱེར་སླེབས་རེད། འདི་ཟགས་པ་རེད། ད་ལྟ་བསྐྱར་བཅོས་འདི་འཁྱེར་སླེབས་དེ་ཐེངས་མ་གཉིས་པ་ཆགས་ཡོད། ཁྲིམས་ཞིབ་པ། ཡིན་ནའི་ཁྲིམས་ཞིབ་པ་གི་བསྐྱར་བཅོས་འཁྱེར་སླེབས་དེ་ཟགས་ཀྱི་ཡོད་རེད། ག་ཅི་ནས་ཟགས་ཀྱི་ཡོད་རེད། རྒྱུ་མཚན་ག་ཅི་ནས་ཟགས་ཀྱི་ཡོད་རེད་ལབ་ད། ད་ནི་གྲོས་ཚོགས་ནང་ལ་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་ཡོད་རེད་ད། འདི་བཞིན་ད་རིང་དཔེ་གསལ་བོ་ཆགས་ཡོད་རེད་བསམ་གྱི་འདུག་སྤྱི་འཐུས་ནང་ལོགས་ལ་གྲོས་ཆོད་གྲོས་འཆར་འདི་འདྲའི་འཁྱེར་སླེབས་པའི་སྐབས་ལ། འགྲོ་སྟངས་ག་འདྲ་རེད་འདུག་ད་ད་ནི་མང་པོ་ཅིག་གིས་དོ་སྣང་སྤྲད་ཡོད་ཀྱི་རེད་བསམ་གྱི་འདུག་དེ་སྔ་དཀའ་ངལ་ལ་བལྟས་བྱས་ད་ད་ནི་གི་ཁྲིམས་འཆར་ཨང་19་དང་20་ཡིན་འདུག་ཡོང་དུས་ཙམ་པ་ལ་ཚང་མས་ཀྱི་དོ་སྣང་མང་པོ་བྱེད་འདུག་བ། ད་ ད་དྲ་རྒྱ་ཁག་དང་མང་པོ་སེམས་པ་སྐྱོ་སོང་གཅིག་ལ་ཡང་མང་པོ་འདུག་དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་གྲོས་ཆོད་འདུག་བཏང་དུས་ཙམ་པ་ད་ང་ཚོ་ཕྱིར་མིག་ཅིག་བརྒྱབ་ནས་ལྟ་བ་ཡིན་པ་ན། ད་ནི་གི་འགྲོ་སྟངས་འདི་ལ་བལྟས་ནས་ཕྱིར་མིག་ཅིག་བརྒྱབ་པ་ཡིན་ན། དེ་སྔ་གྲོས་ཆོད་ཡིག་ཆ་ཨང་339་སྐབས་16་པའི་གི་གྲོས་ཚོགས་ཚོགས་འདུ་10་པ་ལ་བཞག་པའི་གྲོས་ཆོད་ཨང་339་འདི་དེ་འདྲའི་རང་འཁྱེར་སླེབས་པ་རེད། ད་སྤྱི་འཐུས་རྒྱུན་ལས་ནས་འདུག་འཁྱེར་སླེབས་རྒྱུ་རེད་ར། འདི་གྲོས་ཆོད་དེ་སྤྱི་འཐུས་རྒྱུན་ལས་ནས་འཁྱེར་སླེབས་པའི་གྲོས་ཆོད་འདི་སྤྱི་འཐུས་ནང་ལོགས་ལ་ཨ་ནི་བགྲོ་གླེང་འགྲོ་བྱས། མཐའ་མ་དེ་ལ་འོས་ཤོག་བླུགས་ནས་རྩ་འབོར་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཚད་མཐོན་པོ་གི་རྒྱབ་སྐྱོར་ཐོབ་ནས་གྲོས་ཆོད་བཞག་ཚར་བ་ཆགས། དེ་འདྲས་ཀྱི་ད་གྲོས་ཆོད་བཞག་རྒྱུ་གྲོས་ཆོད་ཡིག་ཆ་ཨང་339་དེ་འདི་འདྲ་ཆགས་ཀྱི་ཡོད། ད་ད་ལྟ་བསམ་བློ་བཏང་ད་ར། དེ་སྔ་གྲོས་ཆོད་ཡིག་ཆ་ཨང་339་དེ་སྒང་ལ་མང་ཚོགས་ལ་འགྲེལ་བཤད་འདྲ་མ་འདྲ་རྒྱག་མཁན་མང་པོ་ཡོད་རེད་དེ། ཡིན་ནའི་མང་ཚོགས་ཀྱིས་ད་གམ་དོ་སྣང་སྤྲད་ཡོད་ཀྱི་རེད་བསམ་གྱི་མེད་ར། དྲང་པོ་བཤད། གྲོས་ཚོགས་ལ་འགྲོ་སྟངས་དང་གྲོས་ཚོགས་ཀྱི་ལས་རིམ་དང་འདི་འདྲས་ལ་བཅའ་ཁྲིམས་བསྐྱར་བཅོས་དང་འདི་འདྲས་སྒང་ལ་མི་འདྲས་དོ་སྣང་སྤྲད་ཀྱི་མེད་དུས་ཙམ་པ་ལ་གལ་ཆེ་ཆུང་ག་ཚོད་ཡིན་མིན་ཧ་གོ་གི་མེད་རེད་བསམ་གྱི་ཡོད། དྲང་པོ་བཤད་ན་ང་རང་ཚོ་སྤྱི་ཚོགས་ནང་ལ་དམངས་དཀྱིལ་ལ་གོ་རྟོགས་མེད་ནས་འཁྲུག་ཐེབས་མཁན་མི་གི་སྐད་ཆ་ལ་ཉན་འགྲོ་མཁན་མང་པོ་རེད། འདི་སྒང་ལ་འགྲེལ་བཤད་ལོག་པ་རྒྱག་མཁན་མང་པོ་བྱུང་བ། འདེམས་ཐོན་སྲིད་སྐྱོང་གི་ཚོགས་རང་གི་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཕལ་ཆེར་ཨ་ནི་མེད་པ་ཆགས་རེད་ལབ་ཡ་འགྲོ་དང་ད་ཁ་སང་རང་གྲོས་ཚོགས་ནང་ལོགས་ལ་ཡང་སྤྱི་འཐུས་གཅིག་གིས་འདི་ལྟར་རྫུན་མ་རྫུན་རྐྱང་རེད་ཟེར་ནས་བཤད་ཀྱི་ཡོད་ར། སྤྱི་འཐུས་ཀརྨ་དགེ་ལེགས་ཀྱིས་ད་ག་རང་བཤད་སོང་། མདོ་སྨད་སྤྱི་འཐུས་ཀརྨ་དགེ་ལེགས་ཀྱིས། ད་ས་གྲོས་ཆོད་ཡིག་ཆ་ཨང་339་དེ་ནུས་མེད་ཆགས་ཚར་རེད། འདི་མ་ཡིན་རེད། རྫུན་མ་རེད། ཡོད་ཁོ་ར་ཡོད་མ་རེད། ཁྲིམས་སྒང་ནས་བཤད་ཀྱི་ཡོད་ས། ཁྲིམས་ནས་ཁ་ནས་བཤད་ཀྱི་ཡོད་ལབ་དེ་ད་ག་ས་ཁ་ནས་ཁྲིམས་ལབ་བཞག་རེད་མ་གཏོགས་ཁྲིམས་སྒང་ལ་བཤད་ཁུངས་ལུང་ཡོད་མ་རེད། ཡིན་ནའི་མང་ཚོགས་ལ་ར་ཅིག་གོ་རྟོགས་མེད་སྐྱོ་དང་འདི་ཚོ་ལ་མགོ་སྐོར་བཏང་ཡས་ཆེད་དུ་གང་གྲོས་ཚོགས་ནང་ལ་ད་ག་བཤད་བཞག་ད། བཤད་བཞག་མ་གཏོགས་ཁུངས་དང་ལྡན་པ་གི་བཤད་ཡོད་མ་རེད་ད། ར། འདི་ཡིན་དུས་གང་ལ་འདི་འདྲས་ཀྱི་བཤད་ཀྱི་ཡོད་རེད། ད་ང་རང་ཚོ་ད་ད་ལྟ་མཐོང་ཡས་འདི་ང་ཚོ་མཐོང་གི་འདུག་གྲོས་ཚོགས་ནང་ལོགས་ལ་རྩ་འབོར་གསུམ་ཆ་གཉིས་ཀྱི་གྲོས་ཆོད་བཞག་བཞག་པ་དེ་གྲོས་ཆོད་ག་ཚོད་ག་ག་ཚོད་ཀྱི་ཚད་མཐོན་པོ་ཡིན་པས། དེ་སྔ་གྲོས་ཆོད་ཡིག་ཆ་ཨང་339་འདི་ལ་མང་ཚོགས་ཀྱིས་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། ཧ་ལམ་མ་སོང་ན་འདི་ཁམས་པ་རིགས་གཅིག་གིས་ཨ་ནི་བཞག་བཞག་པའི་གྲོས་ཆོད་ཡིན་པ་ནང་བཞིན་འགྲེལ་བཤད་རྒྱག་གི་ཡོད་རེད། མདོ་སྨད་དང་མདོ་སྟོད་དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཀྱིས་བཞག་བཞག་རེད་མདོག་མདོག་བྱས་ནས་སྤྱི་ཚོགས་མང་ཚོགས་ལ་ད་གམ་སུ་མགོ་སྐོར་བཏང་གི་ཡོད་རེད། འགྲེལ་བཤད་ལོག་པ་འདི་འདྲས་རྒྱག་མཁན་བྱུང་བ་རེད། ད་ད་ལྟ་བསམ་བློ་བཏང་དང་། མདོ་སྟོད་དང་ཆོས་བརྒྱུད་སྤྱི་འཐུས་བསྡོམས་པ་ཡིན་ན་སྤྱི་འཐུས་20་མ་ཆགས་ཀྱི་ཡོད་མ་རེད། ཡིན་ནའི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱི་31་རེ་གཅིག་གིས་འོས་བླུགས་ནས་བཞག་རྒྱུ་གྲོས་ཆོད་ཆགས་ཀྱི་ཡོད་རེད། འདི་འདྲའི་འདྲ་བོ་གྲོས་ཆོད་བཞག་བཞག་རྒྱུ་འདི་རེད་བ། ད་དེ་སྔ་ག་རེ་བཤད་ཀྱི་ཡོད་རེད། ནུས་མེད་རེད་བཤད་ཀྱི་ཡོད་རེད། རེད་བ། ཡིན་ནའི་ད་ནུས་མེད་ཆགས་ཐུབ་ས་རེད་དང་མ་རེད། དེ་འདྲའི་འདྲ་བོ་གྲོས་ཆོད་ཅིག་ལ་རྩིས་མེད་བཏང་བྱས་ཁྲིམས་ཞིབ་པ་གཉིས་འདི་མར་འགྲོ་ནས་རང་འཇགས་ཡར་སླེབས་རོགས་དང་། འདི་ཡར་སླེབས་པས་འདི་ད་ཁྲིམས་མཐུན་རེད་དང་མ་རེད། ད་ད་ལྟ་ང་རང་ཚོ་གི་ཡིག་ཆ་ཨང་19་དང་20་ལ་ལྟ་དར་བ། གྲོས་ཚོགས་ནང་ལོགས་ལ་རྒྱབ་སྐྱོར་རག་ཡ་ལ་འགྲོ་སྟངས་འདི་ག་འདྲས་འདུག་ཁྲིམས་སྒྲིག་གཞི་གི་མི་གདོང་པ་ལ་ལྟ་ནས་ཐག་གཅོད་ཀྱི་ཡོད་མ་རེད། ཁོ་འགྲོ་ལུགས་འགྲོ་སྟངས་སྒང་ལ་འགྲོ་དགོས་ཀྱི་ཡོད་རེད། མང་མོས་སྤྱི་མོས། སྒྲིག་གཞི་ནང་ལོགས་ཡོད་རྩ་འབོར་གསུམ་ཆ་གཉིས་ངོ་ཡོད་གསུམ་ཆ་གཉིས་ལ། རྩ་འབོར་གསུམ་ཆ་གཉིས་ལ་སྤྱི་འཐུས་45་ནས་30་གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ངོ་ཡོད་ལ་ན་སྤྱི་འཐུས་ག་ཚོད་ཡོད་པ་འདི་གི་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་སྒྲིག་གཞི་གཞི་བཟུང་གིས་ཨ་ནི་འོས་བླུགས་ནས་ལག་པ་བརྐྱངས་ནས་རེད། འོས་བླུགས་ནས་ཐག་གཅོད་བྱེད་འགྲོ་གི་ཡོད་རེད། དེ་འདྲས་ཐག་གཅོད་བྱེད་བཞག་རྒྱུ་གཅིག་རེད་བ། ད་རྩིས་མེད་རྡོག་རོལ་བཏང་བྱས་ཨ་ནི་ཁྲིམས་ཞིབ་པ་གཉིས་ད་ལྟ་འདུག་ཁྲིམས་ཁང་སླེབས་བསྡད་འདི་གི་ད་ང་རང་ཚོ་ལ་དཀའ་ངལ་ཚང་མ་འདི་ནས་ཆགས་རོགས་ད། ད་འདི་ང་རང་ཚོ་མི་མང་ཚང་མས་ཀྱི་ད་ད་ནི་གསལ་བོ་ཞུ་བྱ། ད་གྲོས་ཚོགས་ནང་ལ་དམིགས་བསལ་གྱི་ད་ནི་གྲོས་ཚོགས་ནང་ལ་དངོས་གནས་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་གྱིས་ག་ཚོད་གསལ་བོ་གསུངས་ཡོད་རེད་རོ། ད་ལྟ་གི་བཅའ་ཁྲིམས་བསྐྱར་བཅོས་འགྲོ་མ་ཐུབ་པའི་འདི་གནས་སྟངས་འདི་ལ་ཐུག་གི་ཡོད་རེད་ཟེར་ན་དངོས་ཡོད་གནས་ཚུལ་ད་ག་རང་རེད། གྲོས་ཚོགས་ནས་བཞག་བཞག་པའི་རྩ་འབོར་གསུམ་ཆ་གཉིས་ཀྱི་གྲོས་ཆོད་བཞག་བཞག་པའི་འདི་ལ་རྩིས་མེད་བཏང་ནས་ཡར་སླེབས་ཀྱི་ཡོད་པ་ཡིན་ན་གྲོས་ཚོགས་ནས་ད་ལྟ་བཅའ་ཁྲིམས་བསྐྱར་བཅོས་བྱེད་འདི་ལ་དབང་ཚད་ཡོད་མ་རེད། ནུས་མེད་རེད། ད་ལྟ་སྤྱི་འཐུས་ཀརྨ་དགེ་ལེགས་ཀྱིས་བཤད་ཀྱི་འདུག་མ་ཡིན་རེད། ཁྲམ་པ་རེད། ནུས་མེད་རེད་ལབ་ཀྱི་འདུག་གྲོས་ཚོགས་ནུས་མེད་ག་འདྲས་ཆགས་ཀྱི་རེད། གྲོས་ཚོགས་འདི་གིས་ཐག་གཅོད་བྱེད་བཞག་རྒྱུ་གཅིག་ལ་རྩིས་མེད་རྡོག་རོལ་བཏང་ནས་འགྲོ་ཐུབ་ཀྱི་ཡོད་པ་ནི་འདིའི་ཉིན་མོ་ནས་གྲོས་ཚོགས་འདི་ནུས་མེད་ཆགས་ཀྱི་ཡོད་རེད། འདི་ཡིན་དུས་ད་ལྟའི་གི་འཇུ་ཆེན་དཀོན་མཆོག་ཆོས་སྒྲོན་རེད། གོ་བོ་བློ་བཟང་ཕན་བདེ་རེད། ཨ་ནི་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཁོང་གསུམ་གྱིས་གསུངས་བསྡད་འདི་སྲུང་སྐྱོབ་བྱེད་ཀྱི་ཡོད་རེད། སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། བཅའ་ཁྲིམས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། འདི་འདྲའི་སྲུང་སྐྱོབ་བྱེད་ཡ་ལ་བརྟེན་ནས་བཀའ་མོལ་གསུང་གི་ཡོད་རེད་ཁོང་ཚོ་གིས། དམངས་གཙོ་ཀ་བ་གསུམ་འདི་ཀ་བ་གསུམ་ཆ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་དེ་ཀ་བ་ཅིག་ཆགས་ཀྱི་ཡོད་རེད། འདི་གི་ཐག་གཅོད་དེ་ལ་རྩིས་མེད་རྡོག་རོལ་བཏང་བ་ཡིན་པ་ཡིན་ན། འདི་ནུས་མེད་ཆགས་ཀྱི་ཡོད་རེད། དེ་འདུག་དེ་ང་ཚོ་མང་ཚོགས་ཀྱིས་ད་ནི་དངོས་གནས་ཚང་མས་ཀྱི་དོ་སྣང་བྱས་པ་ཡིན་ན་ར། ད་གྲོས་ཆོད་ཡིག་ཆ་ཨང་39་དེ་ནུས་མེད་ཆགས་རེད་ལབ་དེ་ར། ག་འདྲས་ནུས་མེད་ཆགས་རེད་ལབ་དེ་ད་དྲི་བ་བཏང་ད་ར། ཆགས་ཡ་འདུག་བས། ཆགས་ཐུབ་ས་རེད་བས། དེ་སྔ་འགྲེལ་བཤད་རྒྱག་བསྡད་མཁན་དེ་ཚོ་གི་འགྲེལ་བཤད་རྒྱག་རྒྱུ་དེ་ཚོ་དྲང་པོ་རེད་འདུག་བས། གྲོས་ཚོགས་ནང་ཤེས་ཀྱི་འདུག་ད། ར། ང་ཚོ་མང་ཚོགས་ཚང་མས་ཀྱི་མི་མང་ཚང་མས་ཀྱི་སྐད་ཆ་ག་རེ་བཤད་ཀྱི་རེད། ང་ཚོ་དྲང་པོ་དྲང་བཞག་སྒང་ལ་དྲང་བདེན་སྒང་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར་ནས་ཁ་གཅིག་གྲགས་ཀྱིས་བཤད་ཀྱི་ཡོད་རེད་ར། དེ་འདྲས་ཀྱི་དྲང་བདེན་སྒང་ལ་དངོས་གནས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་ན། དྲང་བདེན་སྒང་ལ་ལངས་ཀྱི་ཡོད་ཡིན་ན། གྲོས་ཚོགས་ཀྱི་རྩ་འབོར་གསུམ་ཆ་གཉིས་ཀྱིས་བཞག་བཞག་པའི་གྲོས་ཆོད་འདི་ལ་རྩིས་མེད་བཏང་ནས་ར། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡོད་པའི་ཁྲིམས་ཞིབ་པ་གཉིས་དེ་ད་འདུག་བཞག་བཞག་ན་འགྲིག་གི་ཡོད་རེད། ད་སླེབས་ན་འགྲིག་གི་ཡོད་རེད། དེ་ཚོ་ལ་ད་ལྟ་ནི་གླ་ཆ་སྤྲད་ནས་བསྡད་དགོས་རེད། འདི་ཁྲིམས་སྒྲིག་གཞི་དང་མཐུན་གྱི་ཡོད་རེད། ད་དེ་ཚོ་དགོངས་པ་བཞེས་དང་ད། དེ་ཡིན་དུས་ཙམ་པ་ལ་ད་ལྟའི་གི་བཅའ་ཁྲིམས་བསྐྱར་བཅོས་སྒང་ལ་བསྐྱར་བཅོས་ཨང་19་དང་20་དེ་ཡིན་དུས་འགྲོ་མ་ཐུབ་པའི་གནས་སྟངས་འདུག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྤྱི་འཐུས་ནང་ལོགས་ལ་སྐད་ཆ་བཤད་མཁན་མང་པོ་དང་། སྤྱི་འཐུས་རིགས་གཅིག་གིས་ཁ་ཞེ་གཉིས་མེད་ཀྱི་དགག་པ་བརྒྱབ་ནས་བཤད་ཀྱི་འདུག་དངོས་གནས་ཇོ་ཇོ་དཀོན་མཆོག་རེད། ཆོས་བརྒྱུད་སྤྱི་འཐུས་ཁག་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རེད། ཁོ་ཚོ་གིས་བཤད་ཀྱི་འདུག་ཁ་ཞེ་གཉིས་མེད་ཀྱིས་བཤད་ཀྱི་འདུག་སྤྱི་འཐུས་རིགས་གཅིག་གིས་རེད་བ། ད་ག་སེ་མི་མང་ལ་མགོ་སྐོར་བཏང་ནས་བཤད་ཀྱི་ཡོད་རེད། གྲོས་ཆོད་ཨང་39་དེ་ནུས་མེད་ཆགས་ཚར་རེད། ཁྲིམས་སྒྲིག་གཞི་དང་ཁྲིམས་ལུང་དྲང་ཡ་ཡོད་མ་རེད། ར། ནུས་མེད་ཆགས་ཚར་རེད་ལབ་བཞག་རེད། བཀའ་ཤག་གིས་ཡིན་པ་ཡིན་ནི་བཀའ་ཤག་གི་ངོས་ནས་ད་ལྟ་ཡིན་པ་ཡིན་ནི་ཁོ་ཚོ་ཁྲིམས་མཐུན་བརྩི་གི་ཡོད་ལབ་མ་གཏོགས་ཁྲིམས་མཐུན་ག་འདྲས་བརྩི་གི་ཡོད་རེད། གྲོས་ཆོད་ཀྱིས་བཞག་བཞག་པའི་གྲོས་ཚོགས་ནས་བཞག་བཞག་པའི་གྲོས་ཆོད་ཅིག་ལ་རྩིས་མེད་རྡོག་རོལ་བཏང་ནས་ཡར་སླེབས་རྒྱུ་ཅིག་ལ་ཁྲིམས་མཐུན་བརྩི་གི་ཡོད་ལབ་ན། ད་ང་རང་ཚོ་འདི་བརྩི་མཁན་གང་ཟག་དེ་ཚོ་གི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་ཡོད་རེད་པས། ད་ལྟ་བཀའ་ཤག་གིས་ཁྲིམས་འཆར་འཁྱེར་སླེབས་དེ་སྒྲིག་འཛུགས་སྲུང་སྐྱོབ་བྱེད་ཆེད་དུ་འཁྱེར་སླེབས་ཀྱི་ཡོད་ཟེར་བཤད་ཀྱི་ཡོད་རེད། རོ། སྒྲིག་འཛུགས་སྲུང་སྐྱོབ་ག་འདྲས་ཆགས་ཀྱི་ཡོད་རེད། ཁྲིམས་སྒྲིག་གཞི་གཏོར་བ་ཡིན་པ་ན་སྒྲིག་འཛུགས་སྲུང་སྐྱོབ་ཆགས་ཀྱི་ཡོད་རེད། ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་ང་རང་ཚོ་མང་ཚོགས་ཀྱིས་རོ། དེ་ཚོ་ཚང་མ་ལ་དགོངས་པ་བཞེས་དང་རོ། ཨ་ནི་ང་རང་ཚོ་གི་ད་དངོས་གནས་ཁོ་རང་ད་ལྟ་གི་ང་རང་ཚོ་ཡོད་བཞག་པའི་དཀའ་ངལ་དེ་སེལ་དགོས་ཀྱི་ཡོད་ན། ད་སེལ་ས་ལ་ཐུག་ས་དེ་སུ་ལ་ཐུག་གི་འདུག་ལབ་ན། ད་ཁྲིམས་ཞིབ་པ་གཉིས་དེ་ལ་ཐུག་གི་ཡོད་དེ། ད་ང་རང་ཚང་མས་ཀྱི་གསལ་བོ་ར་འཕྲོད། གྲོས་ཚོགས་ནང་ལོགས་ལ་གསལ་བོ་གསལ་རྐྱང་གསུངས་ཡོད་རེད། ར། ཨ་ནི་ང་རང་ཚོ་མི་མང་ཚོ་གིས་ནི་ཚང་མས་ཀྱི་མཐོང་བསྡད་ཀྱི་ཡོད། གྲོས་ཚོགས་ལྟ་མཁན་ཚང་མས་ཀྱི་མཐོང་བསྡད་ཡོད་རེད། དངོས་ཡོད་གནས་ཚུལ་ལ་ཡིན་པ་ཡིན་ནི། རྩ་འབོར་གསུམ་ཆ་གཉིས་ཀྱི་གྲོས་ཆོད་བཞག་བཞག་ཡ་དེ། ལས་སླ་བོ་གྲོས་ཆོད་འདི་འདྲས་བཞག་ཐུབ་ཡས་ཀྱི་གྲོས་ཆོད་མ་རེད། རྒྱབ་སྐྱོར་འདི་འདྲས་ཚད་མཐོན་པོ་རག་གི་ཡོད་མ་རེད། དེ་འདྲས་ཀྱི་ཚད་མཐོན་པོ་ཐག་གཅོད་བྱེད་ཕྱོགས་གཅིག་ལ་རྩིས་མེད་བཏང་བ་ཡིན་པ་ཡིན་ན། འདི་རྩིས་མེད་དེ་སུ་ལ་བཏང་གི་ཡོད་རེད། སྤྱི་འཐུས་འདི་མ་ཚོ་རྩིས་མེད་བཏང་གི་ཡོད་རེད། གྲོས་ཚོགས་རྩིས་མེད་བཏང་གི་ཡོད་རེད། དེ་ཡིན་དུས་གྲོས་ཚོགས་རྩིས་མེད་བཏང་བ་ཡིན་ན། སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་ཡོད་མ་རེད་བ། སྒྲིག་འཛུགས་གཏོར་གྱི་ཡོད་རེད་བ། རྒྱུ་རྐྱེན་འདི་ལ་བརྟེན་ནས་ད་ང་རང་ཚོ་གི་མི་མང་ཚོ་གི་ལས་འགུལ་སྤེལ་དགོས་རེད་ལབ་ནས་དྲ་རྒྱ་ནང་ལ་ཞིག་སྐད་འཕྲིན་འདི་སྐད་ཆ་འདི་འདྲ་མང་པོ་འགྲོ་གི་འདུག་རང་ཤི་རྒྱག་དགོས་རེད། བྱ་ངན་ཡོད་རེད་ལབ་ནས་བདེ་སྲུང་བཀའ་བློན་གྱི་གསུང་གི་དང་རྒན་གོག་འདི་ཚོ་རང་ཤི་རྒྱག་ས་རེད་དང་གཅིག་བྱེད་ས་རེད་ལ། འདིའི་འགན་འདི་ཚོ་གྲོས་ཚོགས་ལ་ཡོད་རེད་ཟེར་ནས་བཤད་ཀྱི་འདུག་ར། དངོས་གནས་བཤད་དགོས་ཀྱི་ཡོད་ན་ར། འདིའི་འགན་འདི་ཁྲིམས་ཞིབ་པ་གཉིས་ལ་ཡོད་རེད་ཟེར་ནས་བཤད་དགོས་ཀྱི་རེད། ཡིན་ནའི་བདེ་སྲུང་བཀའ་བློན་གྱིས་འདི་གསུངས་མ་སོང་། སྤྱི་འཐུས་གྲོས་ཚོགས་ནང་ལ་ཁྱོད་དང་ང་རྐྱང་རྐྱང་ལབ་བསྡད་ཀྱི་རེད་ལབ་ནས་ལབ་སོང་། ཡིན་ནའི་དངོས་གནས་འགན་འཁྱེར་གྱི་ཡོད་ན། འདི་འགན་འཁྱེར་མཁན་འདི་སུ་རེད། ཁྲིམས་ཞིབ་པ་ནང་ལ་ཁྲིམས་ཞིབ་པ་གཉིས་འདི་ཆགས་ཀྱི་ཡོད་རེད། ཁོ་རང་ཚོ་མར་འགྲོ་ཚར། འགྲོ་ཚར་ནས་ཟླ་བ་གཉིས་རྗེས་ལ་ཡར་སླེབས་རོགས་དང་། འདི་ཡར་ག་འདྲས་སླེབས་རེད། གྲོས་ཚོགས་ནང་ལོགས་ལ་སྤྱི་ཟླ། སྐབས་དེ་དུས་ཀྱི་སྤྱི་ཟླ་10་པའི་གི་གྲོས་ཚོགས་རྗེས་ལ་གྲོས་ཚོགས་འཕར་མ་ཅིག་བཙུགས་ཡས་ལ། གཞུང་ཞབས་ཟུར་པ་དེ་ཚོ་གི་མཚན་རྟགས་བསྡུ་རུབ་བྱས་ནས་ཁོ་ཚོ་གཉིས་ཡར་སླེབས་བཅུག་པའི་ཆེད་དུ། སྤྱི་འཐུས་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་བྱེད་ཀྱི་གྲོས་ཚོགས་འཕར་མ་བཙུགས་བཅུག་མ་སོང་བ། ད་ག་བར་དུ་བྱས་ཡོད་རེད། ད་ཁོ་ཚོ་གི་ཁྲིམས་ཞིབ་པ་གཉིས་དེ་ཡར་སླེབས་ལ་གྲོས་ཚོགས་ཚུགས་བཅུག་ཡོད་མ་རེད། བཀག་རེད། ད་ད་ལྟ་མི་རིགས་གཅིག་གིས་བཤད་ཀྱི་རེད། སྔོན་མ་གྲོས་ཚོགས་ཀྱིས་བཟོས་རེད། སྐབས་17་མ་རེད། འདི་རྙོག་དྲ་འདི་སྐབས་16་སྐབས་ཀྱི་བཀའ་ཤག་སྐབས་ཀྱི་རྙོག་འདི་སྐབས་15་བཀའ་ཤག་གི་རྙོག་དྲ་རེད་ཟེར་བ། སྐབས་16་སྐབས་ཀྱི་རྙོག་དྲ་རེད། ད་ལྟ་སྐབས་17་གྱི་རྙོག་དྲ་མ་རེད་ལབ་ཡོད། ཡིན་པ་ཡིན། འདི་རྙོག་དྲ་འདི་ར་སྐབས་16་སྐབས་ལ། སྤྱི་འཐུས་སྐབས་16་སྐབས་ལ་རྙོག་དྲ་འདི་གཙང་མ་བཟོས་བཅུག་ཡོད་མ་རེད། གྲོས་ཚོགས་ཚོགས་བཅུག་ཡོད་མ་རེད་ཕ་མ། དེ་ཡིན་ཙང་སྐབས་17་ལ་སླེབས་རེད། ཡིན་པ་ཡིན་ནའི་གྲོས་ཚོགས་ཚོགས་མ་བཅུག་མཁན་སྤྱི་འཐུས་འདི་ཚོ་སྐབས་17་ནང་ལ་ཡོད་རེད་ད། ད་ལྟ་ཀརྨ་དགེ་ལེགས་ཁོ་རང་ཡོད་རེད་ད་འདི་ནང་ལ། འོས་ཤོག་བླུགས་པའི་སྐབས་ལ་ཁོ་རང་ཡོད་རེད། རྩ་འབོར་གསུམ་ཆ་གཉིས་ཀྱིས་ཐག་གཅོད་བྱེད་སྐབས་ལ་ཁོ་རང་ཡོད་རེད་ད། ཡིན་ནའི་ཁོ་རང་ག་ར་དུས་གྲོས་ཚོགས་ནང་འདི་འདྲ་བཤད་ཀྱི་འདུག་དེ་གྲོས་ཆོད་ཡིག་ཆ་ཨང་339་དེ་མ་ཡིན་རེད། ཁྲམ་པ་རེད། མ་ཡིན་ག་འདྲ་ཆགས་ཀྱི་ཡོད་རེད། མི་ཚང་མ་མདུན་ལ་འོས་ཤོག་བླུགས་རེད། ལག་པ་བརྐྱངས་གསང་བའི་འོས་ཤོག་བླུགས་རེད། འོས་ཤོག་བླུགས་གྲངས་ཀ་བརྒྱབ་ཚོ་ཀྱང་མི་31་དོན་རེད། ད་འདི་འདྲའི་མི་ཐག་གཅོད་བྱེད་བཞག་རྒྱུ་གཅིག་ཨ་ནི་མ་ཡིན་རེད། ཁྲམ་པ་རེད། ནུས་མེད་རེད་ལབ་པ་ཡིན་པ་ཡིན་ན། ད་འདི་མ་ཡིན་ཁྲམ་པ་སུ་ཆགས་ཀྱི་ཡོད་རེད། ཇོ་ཇོ་དཀོན་མཆོག་གིས་གསུངས་པ་ད་ག་རང་ཁོ་རང་ཆགས་ཀྱི་ཡོད་རེད། བདེན་པ་རེད་ཉར་རོགས། དེ་ཡིན་དུས་བརྒྱུད་རིམ་འདིའི་ཐོག་ནས་ང་རང་ཚོ་མང་ཚོགས་ཀྱི་མི་མང་ངོས་ནས་ལས་འགུལ་སྤེལ་དགོས་ལབ་ཀྱི་འདུག་སེམས་ཤུགས་རེད། ཡག་པོ་རེད། དངོས་གནས། ང་རང་ཚོ་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་ང་རང་ཚོ་སྒྲིག་འཛུགས་འདི་དམིགས་བསལ་གྱི་ང་རང་ཚོ་འཐབ་རྩོད་འདི་མི་ཐོག་ནས་མི་ཐོག་གནས་ཡས་ཆེད་དུ་ང་རང་ཚོ་སྒྲིག་འཛུགས་འདི་དམངས་གཙོའི་སྒྲིག་འཛུགས་ཅིག་དང་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་ཐུབ་མཁན་གྱི་སྒྲིག་འཛུགས་ཅིག་ཆགས་ཡས་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཆགས་ཀྱི་ཡོད་རེད་བ། འདི་འདྲ་བོ་འདི་དགོངས་གཞི་འདི་སྒྲུབ་དགོས་ཀྱི་ཡོད་ན། ད་ད་ལྟའི་ཆ་ལ་ང་རང་ཚོ་སྒྲིག་འཛུགས་འདི་ལ་ཁྲིམས་མེད་ལུགས་མེད་བྱེད་བསྡད་མཁན་འདི་ཚོ་ལ་ད་མར་བབས་རོགས་བྱེད། འདི་ཚོ་ལ་མདུན་ལ་འགྲོ་ནས་ད་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། སྤྱི་འཐུས་རྣམ་པ་ཚོ་གིས་ཐག་གཅོད་བྱེད་ཕྱིར་སྤྱི་འཐུས་རྣམ་པ་ཚོ་གི་ལས་འགན་ག་རེ་རེད། ཐག་གཅོད་བྱེད་ཡས་རེད། སྤྱི་འཐུས་ཀྱིས་ཐག་གཅོད་བྱས་ནས་ད་དེ་རྩིས་མཁན་དེ་ཁོ་རང་ཚོ་རེད་ད། ཁྲིམས་ཞིབ་པ། དེ་སྔ་ཁྲིམས་ཞིབ་པ་འདི་ཚོ་གིས་ཁོ་རང་ཚོ་གི་སྐུ་དབང་ཡོད་པའི་ཐོག་ནས་ཐག་གཅོད་བྱས་སོང་བ། སྤྱི་འཐུས་རྒྱུན་ལས་11་ལ་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་སྤྲད་སོང་བ། སྤྱི་འཐུས་རྣམ་པ་ཚོ་འོས་ཤོག་བླུག་ཡས་རག་ཡོད་མ་རེད། འོས་ཤོག་མ་བླུག་དེ་ཚོ། རྩོད་པ་རྒྱབ་གལ་ཆེ་མ་སོང་། ཁོ་རང་ཚོ་གིས་བཟོས་རེད། ཁྲིམས་ཞིབ་ཁང་གིས་འོས་བསྡུ་འགན་འཛིན་ལ་ཡི་གེ་བཏང་བ་རེད། འོས་བསྡུ་བཀག་སྐྱིལ་གྱི། ད་ག་ནང་བཞིན་འདི་ནང་བཞིན་གྱི་སྤྱི་འཐུས་རྣམ་པ་ཚོ་གིས་འོས་ཤོག་མ་བླུག་བསྡད་རོགས། སྔོན་འགྲོའི་འོས་ཤོག་དེ། ཡིན་པ་ཡིན་ནའི་ད་ཕར་ལ་གནས་དབྱུང་ཞིག་བཏང་ཡས་ཀྱི་གྲོས་ཆོད་བཞག་དུས་ཙམ་ཁོང་ཚོས་འགྲོ་དགོས་ཀྱི་རེད་ད། ཁྲིམས་སྒྲིག་གཞི་ལ་བརྩི་སྲུང་བྱེད་ཅིང་མར་འདོན་དགོས་ཀྱི་ཡོད་རེད། འདི་འདྲས་ཞིག་མར་འདོན་པ་ཡིན་ན་རྙོག་དྲ་ཡོད་མ་རེད། ད་མར་འདོན་རེད་དེ་ཡིན་ནའི་ཟླ་བ་གཉིས་རྗེས་ལ་ཨ་ནི་ཅིག་ཟུར་པ་རིགས་གཅིག་གིས་མཚན་རྟགས་བསྡུ་རུབ་དང་བསྟུན་བྱས། འདི་ནང་ལ་ངན་པ་ལག་སྦྲེལ་གྱི་ཐོག་ནས་ཡར་སླེབས་པ་རེད། ཡར་སླེབས་པ་ནང་བཞིན་གྱི་ང་རང་ཚོ་འདེམས་ཐོན་སྲིད་སྐྱོང་གིས་ཡིན་པ་ཡིན་ནའི་དམ་བཅའ་ཕུལ་བཞག་པ་རེད། འདི་འདྲས་ཀྱི་གནས་སྟངས་ཀྱི་ཕྱོགས་ནས་ད་དཀའ་ངལ་འཕྲད་རེད། དཀའ་ངལ་ད་ག་པ་མ་རེད། དངོས་གནས་ང་རང་ཚོ་དཀའ་ངལ་ཤུགས་ཆེན་པོ་འཕྲད་རེད། དམིགས་བསལ་གྱི་དམ་བཅའ་ཕུལ་ཡས་སྒང་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་རྗེས་ད་ད་ལྟའི་ཡིན་པ་ཡིན་ནའི་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་སྲིད་སྐྱོང་ལ་འདེམས་ཐོན་སྲིད་སྐྱོང་ལ་ཞུ་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་གནས་སྟངས་ཆགས་ཡོད་རེད། དེ་ཚོ་ཡིན་ནའི་དངོས་ཡོད་གནས་ཚུལ་རེད། བཅའ་ཁྲིམས་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ལ་དམ་བཅའ་ཕུལ་དགོས་གསུངས་ཡོད་རེད་མ་གཏོགས། ཁྲིམས་ཞིབ་པ་གནས་དབྱུང་བཏང་བཞག་རྒྱུ་གི་ཁྲིམས་ཞིབ་པ་ཙམ་དམ་བཅའ་ཕུལ་ཡོད་གསུངས་ཡོད་མ་རེད། དམིགས་བསལ་གྱི་བཅའ་ཁྲིམས་དོན་ཚན་63་གྱི་ནང་གསེས་གསུམ་པ་དེ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ས་མིག་དེ་ཡིན་ན་ལོ་5་ཡང་མིན་ན་ལོ་65་འདི་ཡང་ཨ་ནི་གྲོས་ཚོགས་ནས་རྩ་འབོར་གསུམ་ཆ་གཉིས་ཀྱིས་འཕོ་འགྱུར་བཏང་བ་མ་ཡིན་པ་ལབ་ནས་ཡོད་རེད། འདི་ནང་ལ་གྲོས་ཚོགས་ནས་རྩ་འབོར་གསུམ་ཆ་གཉིས་ཀྱིས་ཐམས་ཅད་ཕུད་རྒྱུ་མིན་པ་ཡིན་ན། ཁྲིམས་ཞིབ་པ་ཆེ་བ་དེ་ལོ་5་ཡང་མིན་ན་ལོ་65་འདི་གཉིས་གང་རུང་གཅིག་ནས་བསྡད་ཆོག་གི་ཡོད་རེད་ཟེར་ནས་ཁྲིམས་འདིར་ད། ད་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་དང་དམ་བཅའ་ཕུལ་ས་དེ་ཁྲིམས་ཞིབ་པ་གནས་དབྱུང་བཏང་བཞག་ཡོད་རེད་བ། དེ་ཡིན་དུས་བཅའ་ཁྲིམས་དང་རྦད་འགལ་གྱི་ཡོད་རེད་བ། དེ་འདྲས་ཀྱི་གནས་སྟངས་ཅིག་ཐོག་ནས་འདི་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་ལ་ད་ལྟ་ཡིན་པ་ཡིན་ནའི་ང་རང་ཚོ་ལ་འཛིན་སྐྱོང་དམངས་གཙོ་ཀ་བ་གསུམ་ལ་དཀའ་ངལ་ཡོད་རེད། དཀའ་ངལ་དེ་སེལ་འདོད་ཚང་མས་ཀྱིས་སེལ་དགོས་ཀྱི་ཡོད་ཤེས་ཀྱི་ཡོད་རེད། རེད་བ། དངོས་གནས། དམིགས་བསལ་གྱི་སྤྱི་འཐུས་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། ཆ་ཚང་གི་དཀའ་ངལ་གྱི་ཐུག་ས་ག་བ་ལ་ཐུག་ཡོད་རེད་ཆ་ཚང་། མཛད་གཙོ་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། ཡིན་པ་ཡིན་ན་མཁྱེན་པ་ནང་བཞིན་གྱི་འགྲོ་གི་ཡོད་རེད། ལག་ལེན་བསྟར་གྱི་ཡོད་རེད་ཟེར་ན་བསྟར་གྱི་ཡོད་མ་རེད། ལག་ལེན་བསྟར་བ་ཡིན་པ་ཡིན་ན་དངོས་གནས་ཀྱི་གཙང་མ་བཟོ་དགོས་ཀྱི་ཡོད་ན། གྲོས་ཆོད་ཡིག་ཆ་ཨང་339་འདི་གཙང་མ་བཟོ་དགོས་ཀྱི་རེད་ད། སྤྱི་འཐུས་གྲོས་ཚོགས་ནས་གཏན་ལ་ཕབ་པའི་གྲོས་ཆོད་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་བའི་གྲོས་ཆོད་འདི་ད་ནུས་མེད་བཟོ་དགོས་ཀྱི་ཡོད་ན་རེད། ཁོ་རང་ཚོ་བཤད་པ་ནང་བཞིན་ནུས་མེད་བཟོ་དགོས་ཀྱི་ཡོད་ན། ཁྲིམས་མཐུན་བཟོ་དགོས་ཡོད་ན། ག་རེ་བཟོ་དགོས་ཀྱི་ཡོད་ནའི་སྤྱི་འཐུས་རྒྱུན་ལས་ནས་གོ་བསྡུར་གནང་བྱས་གྲོས་ཚོགས་ལ་འཁྱེར་སླེབས་དགོས་རེད་དེ། འཁྱེར་སླེབས་བྱས། འོས་ཤོག་བསྐྱར་དུ་བླུག་དགོས་ན་བླུག་རོགས། ག་འདྲ་བྱས་ན་འདི་གྲོས་ཚོགས་རང་ནས་གཙང་མ་བཟོ་དགོས་རེད་མ་གཏོགས། འདི་སྤྱི་འཐུས་ཀྱི་གྲོས་ཚོགས་བཞག་བཞག་པ་ཅིག་ཕྱི་ལོགས་ནས་སླེབས་ནས་གཙང་མ་བཟོ་ཡས་ལབ་ཡས་འདི། ཁྲིམས་དང་མ་མཐུན་པ་ཁྲིམས་དང་འགལ་བ་ཆགས་བསྡད་ཡོད་རེད། སུ་གཅིག་གིས་གཙང་མ་བཟོ་ཐུབ་ཡོད་མ་རེད། དེ་འདྲས་ཀྱི་གཙང་མ་བཟོ་གི་ཡོད་ལབ་ཀྱི་ཡོད་ན་དེ་ཚོ་དེ་རྩ་བ་ཉིད་ནས་དྲང་བདེན་ཆགས་ཀྱི་ཡོད་མ་རེད། འདི་མི་མང་མགོ་སྐོར་བཏང་གི་ཡོད་རེད། ད་ལྟའི་བཀའ་ཤག་གིས་ད་ལྟ་འདེམས་ཐོན་སྲིད་སྐྱོང་གིས་གསུང་གི་ཡོད་དོ། བཀའ་ཡིག་འདི་ཕེབས་བྱས་རྒྱལ་བ་རིན་པོ་ཆེའི་བཀའ་ཡིག་ཕེབས་ནས་གཙང་མ་ཆགས་རེད་ལབ་མཁན་དེ་རྩ་བ་ཉིད་ནས་ཡག་པོ་མ་རེད། འདི་རྒྱལ་བ་རིན་པོ་ཆེ་ནག་པོ་བཟོ་གི་ཡོད། ང་རང་ཚོ་མི་མང་ཚོ་མཁྱེན་དགོས་རེད་ད་འདི། རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་ལ་ཡོངས་གྲགས་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་ཡོད་རེད། 2011་ནས་ངས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་རྩིས་སྤྲོད་གནང་ཚར་ཡིན་ཟེར་ནས་དེ་འདྲས་གསུངས་ཡོད་རེད། དེ་གསུངས་པ་མ་ཚད་པའི་ང་ཚོ་གི་དམངས་གཙོ་དེ་ཡང་དག་པའི་དམངས་གཙོ་སྒྲིག་འཛུགས་ཅིག་གི་འོག་ལ་འགྲོ་གི་ཡོད། ཁྲིམས་ཀྱི་དབང་སྒྱུར་འོག་འགྲོ་གི་ཡོད། དེ་འདྲས་ཀྱི་ཡོངས་ཁྱབ་བཀའ་སློབ་ག་ཚོད་གནང་ཡོད། དེ་འདྲའི་བཀའ་སློབ་གནང་གིན་གནང་གིན་ལ་གྲོས་ཚོགས་ཀྱིས་བཞག་བཞག་པའི་རྩ་འབོར་2/3་ཀྱི་གྲོས་ཆོད་བཞག་བཞག་ཅིག་རྒྱལ་བ་རིན་པོ་ཆེ་གིས་བཀའ་ཡིག་ཕེབས་ནས་གཙང་མ་བཟོས་རེད་ལབ་ཡ་ཡིན་ན། དང་པོ་དེ་ལ་བཀའ་ཡིག་ནང་ལོགས་ལ་གྲོས་ཆོད་ཨང་3་གསུང་དགོས་ར་ཚིག་གཅིག་གསུངས་ཡོད་མ་རེད་ར། གཉིས་པ་དེ་འདི་གསུངས་པ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནག་པོ་བཟོ་གི་ཡོད་རེད། འདི་ང་རང་ཚོ་ཚང་མས་ཀྱིས་མཁྱེན་དགོས་རེད་ད་མི་མང་གིས། གལ་སྲིད་རྣམ་པ་ཚོ་ངེད་ཀྱི་སྐད་ཆ་བཤད་རྒྱུ་འདི་ལ་དོགས་པ་ཡོད་པ་ཡིན་ན། ཨ་ནི་བཀའ་ཡིག་འདི་སྲིད་སྐྱོང་ག་བ་ལ་ཕེབས་ཀྱི་ཡོད་ན་བཀའ་ཡིག་འདི་མར་བཏོན་བྱས་འདིའི་ནང་ལོགས་ལ་འགྲེལ་བཤད་རྒྱབ་རོགས་བྱེད་དང་། གྲོས་ཆོད་ཨང་339་འདི་གཙང་མ་ག་བ་ལ་བཟོས་ཡོད་ན་ག་བ་ལ་བྲིས་ཡོད་རེད། རོ། ཡང་མེད་ན་ཁྲིམས་ཞིབ་པ་གཉིས་འདི་ཡར་ཡོང་ན་འགྲིག་གི་ཡོད། འདི་ག་བ་ལ་བྲིས་ཡོད་རེད། བཀའ་ཡིག་ནང་ལ་ག་རེ་གསལ་བ་འདི། སྤྱི་འཐུས་རྣམ་པ་ཚོ་གི་དམ་འབུལ་འདི་བར་བརྒལ་ཚོགས་གཙོ་དང་དམ་འབུལ་ཕུལ་ན་འགྲིག་གི་འདུག་འདི་གསུངས་ཡོད། བར་བརྒལ་ཚོགས་གཙོ་དང་སྤྱི་འཐུས་འདི་མ་ཚོགས་བར་དུ་རྙོག་དྲ་འདི་གཙང་མ་བཟོ་ཐུབ་ཡས་ཀྱི་ལམ་ཁ་ཡོད་མ་རེད། འདིར་ད་གཙོ་བོ་དེ། འདིའི་ནང་ལོགས་ལ་བཅའ་ཁྲིམས་ལ་བསྐྱར་བཅོས་བྱེད་ཡས་ཡོད་བ། ཁྲིམས་དང་མཐུན་པར་འགྲོ་བ་ཡིན་ན་རྙོག་དྲ་གང་ཡང་མེད་བ། དེ་འདྲའི་ལུང་དེ་འདྲས་གནང་ཡོད་ད། ལུང་བསྟན་རྒྱལ་བ་རིན་པོ་ཆེ་གོང་ས་མཆོག་གིས། ཁྲིམས་དང་མཐུན་པར་འགྲོ་བ་ཡིན་ན་དཀའ་ངལ་ད་ལྟའི་དཀའ་ངལ་འདི་འཕྲད་ཀྱི་མེད་བ། ད་ལྟ་དཀའ་ངལ་འདི་འཕྲད་ཡས་དེ་ཁྲིམས་དང་མཐུན་པར་མ་འགྲོ་བ། ཁྲིམས་དང་མཐུན་པ་ག་འདྲས་འགྲོ་ཡོད་མ་ན་གྲོས་ཚོགས་འཕར་མ་བཙུགས་བཅུག་ཡོད་མ་རེད་བ། གཉིས་པ་དེ་ལ་བཅའ་ཁྲིམས་བསྐྱར་བཅོས་བྱེད་ཡས་ཀྱི་ལམ་ཁ་ཡོད་རེད་གསུངས་རེད། གྲོས་ཚོགས་འཕར་མ་ཚུགས་བཅུག་མེད་པའི་རྐྱེན་གྱིས་བཅའ་ཁྲིམས་བསྐྱར་བཅོས་བྱེད་ཡས་རང་ལམ་ཁ་ཡང་རག་ཡོད་མ་རེད། དེ་ཚོ་རྐང་བཙུགས་ནས་བཀག་ཡོད་རེད། གནས་སྟངས་འདི་འདྲ་ཅིག་གི་ཐོག་ནས་ར། ཨ་ནི་དཀའ་ངལ། ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱེད་པ་ཡིན་ནའི། དམ་བཅའ་ཕུལ་ས་དེ་འགྱུར་བ་བཏང་ཡས་ཡོད་བ། དེ་འདྲ་གི་ཆ་ཚང་ཡོད་རེད་དེ། ལམ་ཁ་ཡོད་རེད་དེ། ལམ་ཁ་ཚང་མ་བཀག་བཞག་རེད་བ། རྐང་བཙུགས་ནས། དེ་ཡིན་དུས་གང་ལ་ད་གྲོས་ཚོགས་ཚུགས་ནས་གྲོས་ཚོགས་ནས་ཐག་གཅོད་བྱེད་འགྲོ་ཡས་ལམ་ཁ་ཅིག་ཡོད་རེད་ད། ཡིན་པ་ཡིན་ནའི་ད་ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་ཐག་གཅོད་བྱེད་བཅུག་གི་ཡོད་མ་རེད། གྲོས་ཆོད་ཨང་339་དེ་འཁྱེར་ན་དེ་སྔ་གྲོས་ཚོགས་ནང་ལ་སྐད་ཆ་བཤད་པ་དང་ལངས་ནས་འགྲོ་བཞག་རེད། གྲོས་ཚོགས་ཁོ་རང་ཚོགས་མ་ཐུབ་ཡའི་གནས་སྟངས་བྱུང་ཡོད་རེད། ད་ད་ལྟ་འགྲོ་བ་ཡིན་ན་ལངས་མཁན་བྱུང་མ་སོང་ཨ། ད་ག་ཅི་ལངས་ཐུབ་ཡ་ཡོད་མ་རེད། བདེན་པ་ལ་རོ་བྲོས་ས་ཡོད་མ་རེད། སྐྱག་རྫུན་བཤད་པ་ཡིན་ན་ཁོ་མཚམས་ཆད་འགྲོ་གི་རེད་བ། འགག་གི་རེད་བ། བདེན་པ་ལ་བདེན་པ་རང་ཡིན་དུས་ཙམ་པ་ལ་ཁོ་ད་ག་རང་གནས་བསྡད་ཀྱི་རེད་མ་གཏོགས་དེ་ཁོ་ཡལ་འགྲོ་ཡ་ཡོད་མ་རེད། ད་ཁོ་ཚོ་གིས་ལངས་འགྲོ་ཡ་དེ་ཡལ་དགོས་གི་ག་ཅི་ལབ་ན་ཁོ་ལ་བདེན་པ་ཡོད་མ་རེད། དེ་ཡིན་དུས་ག་ལ་དངོས་གནས་འདི་ཚོ་བྲིས་ཏེ་ང་རང་ཚོ་མང་ཚོགས་ཀྱིས་ཚང་མས་ཀྱིས་མཁྱེན་དགོས་གལ་ཆེན་པོ་རེད། ཨ་ནི་སོ་སོ་འདྲ་བོ་ཡིན་པ་ཡིན་ན། ད་ལྟའི་གི་བཅའ་ཁྲིམས་བསྐྱར་བཅོས་ཨང་19་དང་20་དེ་འགྲོ་གི་རེད་བསམ་ཡས་དེ་འདྲའི་ཚོར་སྣང་བྱུང་མ་སོང་། དངོས་གནས། བཅའ་ཁྲིམས་བསྐྱར་བཅོས་ཨང་20་དེ་འགྲོ་རོགས་བྱེད་ན་བསམ་སོང་། འདི་འགྲོ་བ་ཡིན་པ་ཡིན་ན་བཀའ་བློན་བསྐོ་ཐུབ་ཀྱི་རེད། འགྲོ་བ། བཀའ་བློན་བཞི། ང་རང་ཚོ་སྤྱི་ཚོགས་ནང་ལ་མང་པོ་ཡོད་རེད། བཀའ་བློན་བསྐོ་དགོས་ཀྱི་འདུག་བཀའ་བློན་བསྐོ་དགོས་ཀྱི་འདུག་བཀའ་བློན་དམ་བཅའ་ཕུལ་ས་དགོས་ཀྱི་འདུག་ཟེར་ནས། བཀའ་བློན་དམ་བཅའ་ཕུལ་དགོས་ས་དགོས་ཀྱི་ཡོད་ཡིན་ན། གྲོས་ཆོད་ཡིག་ཆ། གྲོས་ཆོད་ཡིག་ཆ་ཨང་20་དེ་བསྐྱར་བཅོས། གྲོས་ཚོགས་ནས་འགྲོ་ཐུབ་པ་ཡིན་པ་ཡིན་ན་བཀའ་བློན་བསྐོ་ཐུབ་ཀྱི་ཡོད་རེད། ཨ་ནི་རྩིས་ཞིབ་ལྷན་ཁང་འགན་འཛིན་བསྐོ་ཐུབ་ཀྱི་ཡོད་རེད། ར། དེ་ཚོ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ཁྲིམས་ཞིབ་པ་མི་འགྲོ་རག་གི་མི་འདུག་ལབ་ཀྱི་ཡོད་རེད་ར། མི་འགྲོ་རག་པ་ཡིན་ན་དམ་བཅའ་ཕུལ་ས་རག་གི་ཡོད་རེད་བ། དེ་དམ་བཅའ་ཕུལ་ས་གི་དཀའ་ངལ་མེད་པ་ཆགས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་20་དེ་འགྲོ་ཡ་མེད་པ་ཆགས་རེད། ག་ཅི་ལབ་ན་19་དེ་འགྲོ་ཡོད་མ་རེད། ད་19་དེ་ག་རེད། ཁྲིམས་ཞིབ་པ་ཆེད་དུ་གཅིག་པོ་རེད། ད་ཁྲིམས་ཞིབ་པ་མི་གཉིས་དེ་སྲུང་སྐྱོབ་བྱེད་ཆེད་དུ། ཁྲིམས་ཞིབ་པ་ཆེ་བ་ཅིག་བསྐོ་ཐུབ་པ་ཡིན་པ་ཡིན་ན། ཨ་ནི། ད་ཁོ་རང་ཚོ་གི་དོན་དག་དེ་འགྲུབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ། དེ་ཚོ་གྲས་དེ་ཚོ་ཅིག་ད་ལྟ་ཨིན་ཊར་བིའུ་ནང་གསུང་གི་འདུག་བ། འདེམས་ཐོན་སྲིད་སྐྱོང་གིས། རྒྱ་ཆེ་ས་ནས་བསམ་བློ་བཏང་དགོས་རེད། དགོངས་པ་བཞེས་དགོས་རེད། རྒྱ་ཆེ་ས་ནས་དགོངས་པ་བཞེས་དགོས་ཀྱི་ན། ཨ་ནི། གྲོས་ཆོད་ཨང་20་དེ་འགྲོ་དགོས་ཀྱི་ཡོད་རེད། གྲོས་ཆོད་ཨང་20་དེ། ཡིག་ཆ་ཨང་20་དེ་འགྲོ་བ་ཡིན་པ་ཡིན་ན། བཀའ་བློན་བསྐོ་ཐུབ་ཀྱི་ཡོད་རེད། རྩིས་ཞིབ་འགན་འཛིན་བསྐོ་ཐུབ་ཀྱི་ཡོད་རེད། འདེམས་བསྐོ་ལྷན་ཚོགས་ཀྱི་འགན་འཛིན་དམ་བཅའ་ཕུལ་ཐུབ་ཀྱི་ཡོད་རེད། ད་སུ་འགྲིག་འབྲེལ་ཡོད་ཕྱིན་པ་ཡིན་པ་ཡིན་ན་དམ་བཅའ་ཕུལ་ས་རག་གི་ཡོད་རེད་བ། ད་ལྟ་དཀའ་ངལ་འདི་དམ་བཅའ་ཕུལ་ས་གི་དཀའ་ངལ་རེད་བ། དེ་སྔ་ཡི་དཀའ་ངལ་འདི་དམ་བཅའ་ཕུལ་ས་གི་དཀའ་ངལ་རེད་བ། དེ་ཡིན་དུས་དམ་བཅའ་ཕུལ་ས་འདི་ཚང་མ་ལ་དུས་གང་ལྷན་ཁང་ཚང་མ་ལ་དཀའ་ངལ་འདི་སེལ་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི། བཀའ་ཤག་གི་ཁྲིམས་འཆར་འཁྱེར་ལས་དེ་ཁྲིམས་ཞིབ་པ་བསྐོ་ཐུབ་དགོས་རེད། ད་ག་རེད། ར། དེ་མ་གཏོགས་དཀའ་ངལ་ གཞན་པ་གང་ཡང་ཁེ་དགོས་སྲིད་ཀྱི་ཡོད་མ་རེད། དེ་ཡིན་དུས་ཁེ་དགོས་ཡས་དེ་འགྲོ་དགོས་ཡས་དེ་སོ་སོ་འགྲོ་བ་ཅིག་ན་གྲོས་ཆོད་ཡིག་ཆ་ཨང་20་དེ་འགྲོ་དགོས་ཡས་ཅིག་མཐོང་གི་ཡོད། འདི་འགྲོ་བ་ཡིན་ན་ལྷན་ཁང་ཚང་མ་དཀའ་ངལ་མེད་པ་ཆགས་ཀྱི་ཡོད་རེད། ང་རང་ཚོ་འཛིན་སྐྱོང་གི་ཕྱག་ལས་དེ་ཚོ་མུ་མཐུད་འགྲོ་ཐུབ་ཀྱི་ཡོད་རེད། ད་ཁྲིམས་ཞིབ་པས་དེ་ད་ལྟའི་བཙན་བཟུང་སྒང་ཕྱིན་བསྡད་བསྡད་ཀྱི་ཡོད་རེད། འདི་གཙང་མ་མ་ཆགས་བར་དུ་མ་འགྲོ་བར་དུ་གཙང་མ་ཆགས་ཡ་ཡོད་མ་རེད་བ། ད་འདི་ནི་ཅིག་ཁོ་རང་ཚོ་གི་གཙང་མ་བཟོ་འདོད་ཡོད་པ་ཡིན་ནའི་གཞན་པ་དེ་ཚོ་ལ་ཁར་དེ་ཡོད་སྲིད་མ་སྲིད་པ་མ་རེད་བ། དེ་དུས་གནས་སྟངས་འདི་འདྲས་ཀྱི་རྐྱེན་གྱིས་ལྷག་བསྡད་པའི་གནས་སྟངས་ཆགས་ཡོད་སྲིད་ཀྱི་རེད། འདི་ང་རང་ཚོ་མི་མང་ཚོ་གི་དོ་སྣང་བྱེད་དང་རོགས་དངོས་གནས། ད་གནད་འགག་དེ་འདི་རེད། འདི་ཡིན་དུས་ད་ལྟའི་གི་བཅའ་ཁྲིམས་བསྐྱར་བཅོས་ཨང་19་དང་གྲོས་ཆོད་ཡིག་ཆ་ཨང་19་དང་20་འགྲོ་མ་ཐུབ་པའི་འདི་དོན་དག་འདི་འདི་ལ་ཐུག་བསྡད་ཀྱི་ཡོད་དུས་ད་ང་རང་ཚོ་མི་མང་ཚོ་ནང་ལ་དངོས་གནས་ངོ་རྒོལ་རྒྱག་གི་ཡོད་ན་འདྲ། ལས་འགུལ་སྤེལ་གྱི་ཡོད་ན་འདྲ། ག་རེ་བྱེད་ཀྱི་ཡོད་ན་བྱེད་ས་དེ་མ་ནོར་བ་བྱེད་རོགས་ཨ། དངོས་གནས་སྤྱི་པའི་རྩ་དོན་སྒང་ལས་ཀ་བྱེད་བསྡད་མཁན་འདི་ཚོ་ལ་ཅིག་གཞི་མེད་སྐྱོན་བརྗོད་དང་འདི་འདྲ་མ་བྱེད་པ་བྱེད། དངོས་གནས་དྲང་བདེན་དངོས་གནས་ལྷག་བསམ་རྣམ་དག་གི་ཐོག་ནས་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་དགོས་བསམ་གྱི་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་གི་ལས་ཀ་བྱེད་ས་ནོར་རྒྱུ་ཡོད་མ་རེད། ད་ལྟའི་གི་ང་རང་ཚོ་ལ་ཁྲིམས་སྒྲིག་ལ་དཀའ་ངལ་འཕྲད་བསྡད་དེ་ཁྲིམས་ཞིབ་པ་གཉིས་འདི་སྒང་ལ་སླེབས་ཀྱི་ཡོད་རེད། ཁོང་ཚོ་གཉིས་ཀྱི་ཁྲིམས་འགལ་ཡར་ཡོང་ཡ་ལ་བརྟེན་བྱས་བཅའ་ཁྲིམས་བསྐྱར་བཅོས་འགྲོ་ཐུབ་ཀྱི་ཡོད་མ་རེད། ཚང་མ་འགག་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ན་གྲོས་ཚོགས་ནང་ཕྱི་གསལ་ནང་གསལ་ཆགས་ཚར་བ་རེད། ད་ཕྱི་གསལ་ནང་གསལ་ཆགས་ཚར་དུས་ད་འདོད་ཅིག་ཞེན་ཁོག་སྐམ་པོ་དང་འདི་འདྲའི་ཁྱི་རྒྱལ་བ་རིན་པོ་ཆེའི་མཚན་འདི་ཁྱི་ར་ཨ་ནི་འདུག་བྱས་ནས་ཨུ་ཚུགས་བརྒྱབ་བྱས་བསྡད་བསྡད་པ་ཡིན་པ་ཡིན་ན་འདི་གིས་ང་རང་ཚོ་སྤྱི་ཚོགས་གཏོར་གི་ཡོད་རེད། ང་རང་ཚོ་མཐུན་སྒྲིལ་ལ་དོ་ཕོག་འགྲོ་གི་རེད། སྒྲིག་འཛུགས་ལ་ཉམས་ཆག་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་ཐུགས་འཁྲུག་གི་རེད། དེ་ཡིན་དུས་དེ་ཚོ་གྲས་དེ་ཚོ་ང་རང་ཚོ་ཚང་མས་ཀྱིས་མཁྱེན་དགོས་གལ་ཆེན་པོ་འདུག་འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་གྲོས་ཚོགས་འདིའི་ཐོག་ནས་ཡིན་ན་ཨ་ནི་མང་པོ་ཅིག་གི་དོ་སྣང་སྔོན་མ་ལས་ལྷག་དོ་སྣང་སྤྲད་པ་དེ་གསལ་བོ་རེད་ཤག་ཨ་ནི་དངོས་གནས་དྲ་རྒྱ་ཁག་ནང་ལ་སྐད་ཆ་དེ་ཚོ་ཉན་ཡོང་དུས་ག་ལ་ཨ་ནི་ཁོ་རང་ཚོ་ཚོར་བ་དེ་ཚོ་ཡོང་གི་འདུག་ཨ་ནི་ད་ལྟའི་གི་ཁྲིམས་འཆར་འདི་གཉིས་འགྲོ་མ་ཐུབ་ནས་དཔེ་བསགས་སོང་ལབ་ཡ་དང་། ཨ་ནི་འདི་འགྲོ་མ་ཐུབ་ནས་བློ་ཕམ་བྱུང་སོང་ལབ་ཡ། ད་དངོས་གནས་བྱས་ན་ར་བློ་ཕམ་བྱུང་མཁན་ཁ་ཤས་ཀྱི་བློ་ཕམ་བྱུང་འདུག་ཁ་ཤས་ཀྱི་ཁྲིམས་འཆར་འགྲོ་མ་ཐུབ་ཡ་འདི་ལ་ཅིག་མང་པོ་གསུང་གི་འདུག་ར། འདི་ཚོ་ཚང་མ་བསམ་བློ་གཅིག་བཏང་ན་ཁྲིམས་དང་སྒྲིག་གཞི་སྒང་ལ་ཞེ་དྲག་མགོ་ཚོས་ཀྱི་མེད་ཙང་དཀའ་ངལ་འདི་རེད་བསམ་གི། ཚོར་བ་སྒང་ལ་ཤུགས་ཆེན་པོ་འགྲོ། ཁྲིམས་དང་སྒྲིག་གཞི་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་སྟངས། བཅའ་ཁྲིམས་བསྐྱར་བཅོས་ཀྱི་འགྲོ་སྟངས་འདི་ཚོ་འདི་ཞེ་དྲག་ཧ་མ་གོ་དུས་ཨ་ནི་ལམ་སང་ཚོར་བ་སྒང་ལ་འགྲོ་བཞག་དུས་ཨ་ནི་སོ་སོ་གི་དགོས་ཡས་ཀྱི་དོན་དག་འདི་མ་འགྲུབ་དུས་ཨ་ནི་ལམ་སང་ངར་སྐད་ཟ། ཨ་ནི་ཅིག་ཞེན་ཁོག་སྒང་ལ་མཆོང་འགྲོ་ཡས་ཅོ་ར། ང་འགྲོ་བའི་སོ་སོ་ང་འགྲོ་གི་ཡིན་པ་ཡིན་ན་ར་གྲོས་ཚོགས་གྲོས་ཆོད་འདི་འགྲོ་གི་རེད་བསམ་ན་གྲོས་ཆོད་ཀྱི་ཡོང་སྟངས་ཀྱི་ངོ་བོ་འདི་མཐོང་བསྡད་ཀྱི་ཡོད་ར། འཛིན་སྐྱོང་གི་གྲོས་ཆོད་ཡིག་ཆ་ཨང་19་འཁྱེར་ཡོང་ཡས་འདི་ཁྲིམས་དཔོན་གཅིག་བདམས་ཡས་ཀྱི་དམིགས་ཡུལ་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཡོང་ཡས་འདི་ནི་འདི་རེད། ག་རེ་བཀའ་བློན་བདམས་ཡས་དང་། གནས་སྟངས་གཞན་པ་གི་ཐོག་ལ་དམ་བཅའ་ཕུལ་ས་གི་འདི་ཆགས་ཀྱི་ཡོད་རེད། ཨ་ནི་འདི་ཚོ་འགྲོ་མ་ཐུབ་ན་རྩ་འབོར་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་དགོས་རེད། འདི་ནི་ཚད་མཐོན་པོ་རེད། ཨ་ནི་གྲོས་ཆོད་ཡིག་ཆ་ཨང་339་གི་གནས་སྟངས་འགྲོ་བ་བྱས་ན་དུམ་བུ་ཆགས་བསྡད་ཀྱི་རེད། འདི་ཡིན་དུས་ག་ལ་གཉིས་ཆ་འགྲོ་ཡས་མེད་པ་འདི་གསལ་བོ་རེད། འགྲོ་ཡས་མེད་པ་འདི་གསལ་བོ་གསལ་རྐྱང་རེད། ཡིན་པ་ཡིན་ནའི་ད། འགྲོ་ཡས་མེད་པ་དེ་གསལ་བོ་ཡིན་དུས་ཙམ་པ་ལ་ཨ་ནི་མ་འགྲོ་བ་ཡིན་ནའི་རླུང་ལངས་གི་མ་རེད་བ། ཁ་ལ་གཉིས་ནས་འགྲོ་གི་མ་རེད། ཁ་ཅིག་ལ་གནས་སྟངས་ཁོ་ར་འདི་འདྲ་ཆགས་ཚར་རེད། ཁ་ཤས་ཀྱིས་མིག་མཐོང་གིན་མཐོང་གིན་མིག་བཙུམ་བསྡད་ཀྱི་ཡོད་རེད། ར། དེ་ཡིན་དུས་ག་འདི་འདྲས་དེ་བསྡད་པ་ཡིན་ན་ག་རེ་ཡིན་ན་འགྲོ་གི་མ་རེད། དེ་ཡིན་དུས་ད་མགོ་མ་ཚོས་མཁན་དང་། འདི་ཚོ་གིས་ཨ་ནི་སེམས་ཁྲལ་བྱེད་ཀྱི་ཡོད་ར། ཁ་ཅིག་ད་ངར་སྐད་ཀྱི་བྱེད་སྒོ་བྱེད་དུས་ད་སོ་སོ་གི་དོན་དག་དེ་མ་འགྲུབ་ར། ཨ་ནི་ངར་སྐད། ཨ་ནི་ཅིག་ག་ལ་བ་རེད་རྩིག་པ་ཟ། ཨ་ནི་མི་ལ་གང་བྱུང་མང་བྱུང་ལབ། བྱེད་ཀྱི་ཡོད་ར། དངོས་གནས་བྱས་ན་ད་ཁྲིམས་སྒྲིག་གཞི་སྒང་ལ་དངོས་གནས་དྲང་བདེན་སྒང་ལ་འགྲོ་གི་ཡོད་ན་ཁྲིམས་སྒྲིག་གཞི་གཞི་ལ་བཞག་ནས་ར། བསམ་བློ་བཏང་ནས། ཨ་ནི་ག་བ་སུ་གི་ནོར་འཁྲུལ་བྱེད་ཀྱི་འདུག་སུ་གི་ནོར་འཁྲུལ་རེད་ཟེར་དེ་ཚོ་ཡག་པོ་ཅིག་རྩད་གཅོད་བྱས། ཨ་ནི་ད་ལྟའི་གི་གནས་སྟངས་དེ་ག་བ་ལ་སླེབས་ཀྱི་འདུག་ད་ཐུག་ས་ག་བ་ལ་ཐུག་ཤག་ར། ཨ་ནི་སྤྱི་འཐུས་སུས་ཀྱི་སྐད་ཆ་དེ་ཚོ་དངོས་གནས་ཁྲིམས་དང་མཐུན་པ་བཤད་ཀྱི་འདུག་དེ་ཚོ་ལྟ་ད་ར། ཨ་ནི་བྲོ་བ་ཅིག་སླེབས་ཀྱི་ར། འོ་འདི་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ང་རང་གི་བསམ་ཚུལ་འོ་འདི་འདྲ་བོ་ཅིག་ཡིན། འདི་ཡིན་དུས་ག་ལ་ད་གྲོས་ཆོད་ཡིག་ཆ་ཨང་339་འདི་རྡོག་རྡོག་བཤད་པ་ཡིན་ན་ནུས་མེད་ཆགས་ཡོད་མ་རེད། སོར་གནས་རེད། འདི་འདྲ་བོ་ཅིག་གཙང་མ་མ་ཆགས་ཀྱི་བར་དུ་ད་ལྟའི་གི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་སྒང་ལ་བསྐྱར་བཅོས་དགོས་ཀྱི་འདུག་གཅིག་དགོས་ཀྱི་འདུག་གཅིག་ལབ་པ་ཡིན་ན་ཅིག་དཀའ་ངལ་འདུག་ཞུ་འདུག་མང་གཙོ་ཀ་བ་གསུམ་འཐོར་ས་རེད། སེམས་ཁྲལ་བྱེད་ས་རེད་ལབ་ན་ར། ད་འཐོར་མཁན་སུ་གིས་གཏོར་གི་འདུག་ག་འདྲས་འཐོར་གི་འདུག་རྐྱེན་རྩ་ཐུག་ས་དེ་ག་བ་ཐུག་འདུག་ད་འདི་ཚོ་ར་འཕྲོད་བྱེད་ར། འདི་ར་འཕྲོད་པའི་ཐོག་ནས་འདི་ཚོ་ལ་ཞུ་གཏུག་ཕུལ། སོ་སོ་འགྲོ་བ་ཡིན་ན་ར། ཁྲིམས་ཞིབ་པ་འདི་ཚོ་གནས་དབྱུང་བཏང་བཞག་རྒྱུ་ལ་དངོས་གནས་བྱས་ན་ཕོགས་འདི་ཚོ་ཐོབ་པའི་ཐོབ་ཐང་ཡོད་མ་རེད་བ། བགྲེས་ཡོལ་དང་དེ་ཚོ་ཐོབ་ཐང་ཡོད་མ་རེད། རག་གི་མ་རེད། ད་ད་ལྟ་ཁོང་ཚོར་བགྲེས་ཡོལ་ཐོབ་ཐང་རག་གི་ཡོད་སྲིད་ཀྱི་རེད་ད་ལྟ། ར། ཡིན་པ་ཡིན་ནི་ཁོ་རང་ཚོ་ར། གཅིག་ག་ལ་བ་རེད། ང་རང་ཚོ་དབུ་མའི་ལམ་སྲིད་བྱུས་ཟིན་གྱི་ཡོད་ལ་ཡོད་ར། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ར། དངོས་གནས་བཀའ་སྤྱི་ལྷན་ཚོགས་ཅིག་ཚོགས་ར། བཀའ་སྤྱི་ལྷན་ཚོགས་ཀྱི་ཐོག་ནས་ཁོ་རང་གཉིས་ལ་ཞུ་གཏུག་ཅིག་བརྒྱབ། ཁོ་རང་གཉིས་མར་ཕེབས་རོགས་བྱེད་ལབ་ར། ཁོ་རང་གཉིས་ཀྱི་བགྲེས་ཡོལ་གྱི་ཐོབ་ཐང་དེ་ཚོ་མ་བརྗེད་ར། ད་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ལ་ཡུན་རིང་པོ་ཞབས་ཕྱི་ཞུས་རེད་ར། རང་འཇགས་བཞག་ཡོད་ཐོག་རྣམ་པ་གཉིས་ཕེབས་རོགས་བྱེད་ལབ་པ་ཡིན་པ་ཡིན་ན་ཡག་པོ་ཡོད་ར། ང་རང་ཚོ་སྒྲིག་འཛུགས་འདི་རང་འཇགས་གནས་ཐུབ་ཀྱི་རེད་ར། ཁྲིམས་སྒྲིག་གཞི་ལ་ཡིན་པ་ཡིན་ནའི་མ་འོངས་པ་སྲ་བརྟན་གནས་ཐུབ་ཀྱི་རེད། སྒྲིག་གཞི་བསྐྱར་བཅོས་ལ་ཡིན་ནའི་མུ་མཐུད་ནས་གོམ་པ་མདུན་སྤོས་བྱས་འགྲོ་ཐུབ་ཀྱི་རེད། ཁ་ནས་གོམ་པ་མདུན་སྤོས་ལབ་ར། ཨ་ནི་ང་རང་ཚོ་སྒྲིག་འཛུགས་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ལབ་ར། ཨ་ནི་ལས་ཀ་བྱེད་དེ་ར། ཨ་ནི་ཀྱོག་ཀྱོག་བྱེད་བསྡད་པ་ཡིན་ན། དེ་ཚོ་ང་རང་ཚོ་མི་མང་ལ་མགོ་སྐོར་བཏང་གི་ཡོད་ར། མི་མང་ལ་སྙན་པོ་ཞིག་ཡོད་ར་ད། སྒྲིག་འཛུགས་སྲུང་སྐྱོབ་བྱེད་དགོས་རེད་ར། དམངས་གཙོ་སྲུང་སྐྱོབ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་དགོས་རེད་ཟེར་ནས་བཤད་ནས་སྒྲུབ་ཀྱི་ཡོད་མ་རེད། དོན་ལ་ལག་ལེན་ལ་སྒྲུབ་ཀྱི་འདུག་དང་མི་འདུག་འདི་ལྟ་ཡ་འདི་མང་ཚོགས་ཀྱིས་གལ་ཆེན་པོ་མཐོང་གི་འདུག་འོ་འདི་ཞུ་ཡ་ཡིན། འདི་ཡིན་དུས་ང་རང་ཚོ་གི་ད་ལྟའི་གནས་སྟངས་ལ་དཀའ་ངལ་འཕྲད་ས་ཐུག་ས་གཙོ་བོ་འདི་ཁྲིམས་ཞིབ་ཁང་གཉིས་འདི་ལ་ཐུག་བསྡད་ཀྱི་ཡོད་རེད། འདི་ཡིན་དུས་མང་ཚོགས་ངོས་ནས་ཞུ་གཏུག་རྒྱག་ཡ་ཡིན་ན་ཁོ་རང་ཚོ་གཉིས་ལ་རྒྱབ་ར། བཀའ་སྤྱི་ལྷན་ཚོགས་ཀྱི་ཐོག་ནས་ཡིན་པ་ནི་ཁོ་རང་ཚོ་གཉིས་ལ། འདས་པའི་གི་མི་ལོ་མང་པོ་ཅིག་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུས་ཡོད་ལ་རྐྱེན་གྱིས་ཨ་ནི་གྲོས་ཚོགས་ནས་གནས་དབྱུང་གཏང་རྒྱུ་ཡིན་པ་ཡིན་ནའི་ར། འབྲེལ་ཡོད་ཀྱི་ཐོབ་ཐང་དེ་ཚོ་མ་བརྗེད་པའི་ཐོག་ནས་ཕེབས་རོགས་བྱེད། བྱེད་ཀྱི་མིན་ཕེབས་རོགས་བྱེད་ཟེར་བ། ང་རང་ཚོ་སྒྲིག་འཛུགས་ལ་བསམ་བློ་བཏང་ནས་འདི་བྱེད་ཐུབ་པ་ཡིན་ན་སྒྲིག་འཛུགས་དེ་མུ་མཐུད་ནས་ཡག་པོ་འགྲོ་ཐུབ་ཡིན་ན་འདི་ང་རང་ཚོ་ཚང་མ་ལ་ཕན་གྱི་རེད་བསམ་གྱི་འདུག་མ་གཏོགས་ཁོང་ཚོ་གཉིས་མཁྲེགས་འཛིན་བྱས་ནས་བསྡད་པ་ཡིན་པ་ཡིན་ན། གྲོས་ཚོགས་ལ་བཅའ་ཁྲིམས་བསྐྱར་བཅོས་འགྲོ་འདི་མཐའ་མ་སྦོ་ལུག་གི་སྒྲིག་འཛུགས་སྦོ་ལུག་གི་ཡོད་རེད། འདི་སུ་གི་དམིགས་ཡུལ་འགྲུབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་འཁྲུག་གི་རེད་ར། རྒྱལ་བ་རིན་པོ་ཆེ་ཐུགས་འཁྲུག་གི། རྒྱ་མི་དགའ་ཡས་ར། ང་རང་ཚོ་མཐུན་སྒྲིལ་ལ་དོ་ཕོག་རེད་འདི་རེད་ད། འདི་མ་གཏོགས་གཞན་པ་གང་ཡང་ཡོང་གི་ཡོད་མ་རེད། ད་ལྟ་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་དགོངས་པ་འཁྲུག་བཅུག་ཡས་མེད་རེད། འཁྲུག་བཅུག་ཡས་མེད་རེད་གསུང་གི་འདུག་དངོས་གནས་ཀྱི་དགོངས་པ་འཁྲུག་བཅུག་ཡས་མེད་པ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཕེབས་བྱས། གྲོས་ཆོད་ཨང་339་དེ་མེད་པ་ཆགས་རེད་ལབ་ཡས་འདི་མ་གསུངས་ན་ཡག་པོ་རེད་བསམ་གི་འདུག་ད། འདི་རྒྱལ་བ་རིན་པོ་ཆེ་སྙན་སེང་སྒང་ལ་སླེབས་དགོས་གནས་སྟངས་ཆགས་ཀྱི་ཡོད་རེད། ད་གང་ཅི་ད་ལྟའི་གི་རྙོག་དྲ་འདི་ཚོ་རྒྱལ་བ་རིན་པོ་ཆེ་སྒང་ལ་གཡུག་གི་ཡོད་རེད་རྡོག་རྡོག་དངོས་གནས། སོ་སོ་འགྲོ་བ་ནི་རྒྱལ་བ་རིན་པོ་ཆེ་ནག་པོ་བཟོས་པ་ཅིག་ལ་བརྩི་གི་ཡོད་ལབ་ཀྱི་འདུག་དེ་འདྲས་ཀྱི་ར་སྤྲོད་བྱེད་དགོས་ན་འདི་གཙང་མ་ཆགས་དགོས་ན་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་བཅར་དགོས་ཁེལ་ན། རྒྱལ་བ་རིན་པོ་ཆེ་དགོངས་པ་འཁྲུག་ཡས་མ་གཏོགས་ཡོད་མ་རེད་བ། ཁ་ནས་དགོངས་པ་རྒྱལ་བ་རིན་པོ་ཆེ་ཐུགས་མ་འཁྲུག་ན་ལབ་ནས་བཀའ་མོལ་འདི་གསུང་གི་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་མཚན་འདི་མ་འཁྱེར་ན་ཡག་པོ། གྲོས་ཆོད་ཡིག་ཆ་ཨང་339་དེ་རྒྱལ་བ་རིན་པོ་ཆེ་བཀའ་ཡིག་ནང་ལ་ག་དགོས་ཀྱི་ཡོད་མ་རེད་བ། མེད་པ་ཡིན་དུས་ད་ག་རང་སྒང་ལ་བཞག་ན་ཡག་པོ་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ནང་མེད་པ་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཕེབས་ནས་གཙང་མ་བཟོས་རེད་ལབ་པ་ཅིག་ན་ད་ལྟའི་གི་རྙོག་དྲ་འདི་ཐུག་ས་དེ་རྒྱལ་བ་རིན་པོ་ཆེ་ལ་ཐུག་གི་ཡོད་རེད་བ། ཐུག་གི་འདུག་བ། འདི་སུས་བཟོ་གི་ཡོད་རེད། འདི་ལབ་མཁན་འདིས་བཟོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་མཛད་དཀའ་འདི་གིས་བཟོ་གི་འདུག་འདི་གཙང་མ་ཆགས་དགོས་ན་ད་རྒྱལ་བ་རིན་པོ་ཆེ་ཚོ་རྨ་བྱ་རང་བྱ་རེད་དོ། དེ་ཡིན་དུས་ཙམ་པ་ན་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་བཟོ་འདོད་མེད་ན་རྒྱལ་བ་རིན་པོ་ཆེའི་མཚན་དེ་བེད་སྤྱོད་མ་གནང་ན་ཡག་པོ་རེད། དེ་སོ་སོ་ངོས་ནས་ཁ་ཐུག་ང་རང་ཚོ་འདེམས་ཐོན་སྲིད་སྐྱོང་རང་ལ་དེ་འབོད་སྐུལ་ཡིན། དངོས་གནས་ཁོ་རང་། གལ་སྲིད་དེ་འདྲའི་རང་མང་ཚོགས་ལ་དེ་འདྲའི་གསལ་བཤད་བྱེད་ཀྱི་འགྲོ་བ་ཡིན་པ་ཡིན་ན། མང་ཚོགས་ངོས་ནས་འདི་གཙང་མ་བཟོ་དགོས་ཀྱི་ཡོད་ལབ་ན་ཐུག་ས་དེ་རྒྱལ་བ་རིན་པོ་ཆེ་ལ་ཐུག་གི་རེད་བ། ཨ་ནི་བཀའ་ཤག་ཚུར་ཞིག་དེ་ར་མི་མང་ཚུར་ཞིག་དེ་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞིག་ཞུས་པ་ཡིན་ན། ཨ་ནི་གཙང་མ་ག་འདྲས་ཆགས་ཀྱི་རེད། འདི་ཚོ་ཁག་པོ་ཆགས་ཀྱི་རེད། འདི་ཚོ་དྲན་ཏེ། དགོངས་པ་འདི་བཞེས་དགོས་ཀྱི་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་དངོས་གནས་ཐུགས་འཁྲུག་བཅུག་འདོད་མེད་པ་ཡིན་ན། རྒྱལ་བ་རིན་པོ་ཆེ་མཛད་དཀའ་བཟོས་བཅུག་འདོད་མེད་པ་ཡིན་ན། འདི་ཚོ་རིགས་འདི་མི་མང་ལ་འགྲེལ་བཤད་ལོག་པ་འདི་མ་རྒྱག་ན་ཡག་པོ་རེད། འོ་འདི་ཞུ་ཡ་ཡིན། འདི་ཡིན་དུས་རྣམ་པ་ཚོ། ད་རེས་ཀྱི་སོ་སོ་གི་གྲོས་ཚོགས་ཀྱི་ཨ་ནི་ཚོར་སྣང་འདི་རྣམ་པ་ཚོ་ལ་ཞུ་བ་ཡིན། ཨ་ནི་རྣམ་པ་ཚོ་གི་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་གཟའ་མཇུག་སྤྲོ་བ་ཡོང་བ་དང་། ཨ་ནི་སོ་སོ་ད་ལྟ་འདི་དགོང་དག་ཡིན་པ་ས་ནས་ཨ་མ་ཚང་མ་ལོ་ལ་གཟིམ་འཇག་གནང་དགོས། ཨ་ནི་ཐུགས་རྗེ་ཆེ། ཨ་ནི་རྗེས་ལ་མཇལ་ཡོང་ད། རྗེས་མ་འདུག་བ་ལ་ད་ཨ་ནི་ཡང་དཔྱ་ཁྲལ་ལག་དེབ་དང་འབྲེལ་བའི་སྐོར་ལ་སོ་སོ་གི་བསམ་ཚུལ་ཁ་ཤས་ཅིག་ཞུས་ན་འགྲོ་བསམ་སོང་། ཉམས་མྱོང་ཐོག་ནས། འོ་འདི་ཞུ་ཡིན་འདུག་ལགས་སོ། ཨ་ནི་རྣམ་པ་ཚོ་གཟིམ་འཇག་གནང་དགོས། ཐུགས་རྗེ་ཆེ་གནང་།